ཅེས་པའི་རྒྱུན་མཐུད་འཆད་ཁྲིད་ལེ་ཚན་ནང་བོད་ལྗོངས་བོད་ལུགས་གསོ་རིག་སློབ་ཆེན་གྱི་རྒན་བསོད་ནམས་སྟོབས་རྒྱལ་ལགས་གདན་འདྲེན་ཞུས་ཡོད། གཤམ་ལ་ཡང་རྒན་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འཇིམ་བཟོའི་ལག་རྩལ་སྐོར་ནས་འཆད་ཁྲིད་གནང་གི་རེད། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། གསན་མཁན་རྣམ་པ་ཚོ། ད་དེ་རིང་ངས་འཆད་ཁྲིད་ཞུ་རྒྱུའི་སློབ་ཚན་དེ་ནི་ང་རང་ཚོའི་བོད་ཀྱི་འཇིམ་བཟོ་ཞེས་པའི་ཨ་ནི་ལག་རྩལ་དེའི་སྐོར་ལ་ངས་མར་ཅིག་ཞུ་ཡས་ཡིན། ད་དེ་རིང་འདི་གྲ་སྒྲིག་ཞུ་ཡས་དེ་ལ་ནང་དོན་གསུམ་སྒོ་ནས་མར་ཞུ་རྩིས་བྱེད་ཀྱི་ཡོད། ནང་དོན་དང་པོ་དེ་ཡིན་པ་ཡིན་ན་ང་རང་ཚོའི་བོད་ཀྱི་འཇིམ་བཟོའི་ལོ་རྒྱུས་གཅིག་དང་། ནང་དོན་གཉིས་པ་དེ་ལ་ད་ཡོད་ང་རང་ཚོའི་བོད་ཀྱི་དགོན་སྡེ་ཁག་ལ་སོགས་པ་དེ་ཚོའི་ནང་ལོགས་ཡོད་པའི་ཨ་ནི་སྔར་གྱི་ང་རང་ཚོའི་དུས་རབས་རིམ་བྱུང་གི་མཚོན་བྱེད་རང་བཞིན་ཡོད་པའི་ཨ་ནི་དཔེ་མཚོན་གྱི་བརྩམས་ཆོས་ཁག་གདམ་གསེས་བྱས་དེ་ཚོའི་སྒྱུ་རྩལ་གྱི་རྣམ་པ་དེ་ལ་མར་འགྲེལ་བཤད་ཞུ་རྒྱུ་དང་། ནང་དོན་གསུམ་པ་དེ་ལ་ཨ་ནི་ང་རང་ཚོ་བོད་ཀྱི་འཇིམ་བཟོའི་ལག་ལེན་གྱི་ཤེས་བྱ་ཁག་ཅིག་ངོ་སྤྲོད་ཞུས་པ་བཅས་ནང་དོན་གསུམ་སྒོ་ནས་མར་ཞུ་ཡས་དེ་འདྲ་ཅིག་ཡིན། ཨ་ནི་དང་པོ་དེ་ལ་བྱས་པ་ཡིན་ན་ང་རང་ཚོའི་འཇིམ་བཟོ་ཞེས་པ་དེ་ཐ་སྙད་དེ་ལ་འགྲེལ་བརྗོད་བྱེད་དགོས་འདུག་བ། ད་ལྟ་བོད་ཀྱི་འཇིམ་བཟོ་ཟེར་མཁན་དེ་ཐ་སྙད་དེ་ལ་བྱས་པ་ཡིན་ན་ཨ་ནི་གཙང་ངོས་ལ་ཡིན་ན་འཇིམ་བཟོ་མང་ཆེ་བ་ལབ་ཀྱི་ཡོད་རེད། དབུས་ཁུལ་ལ་ཡིན་ན་ཨ་ནི་ལྷ་བཟོ་ཟེར་གྱི་འདུག་བ། ཡང་མདོ་སྨད་ངོས་ལ་ལྡེར་བཟོ་ཟེར་ཡ་ལ་སོགས་པ་དེ་འདྲའི་གི་ང་རང་ཚོའི་ཐ་སྙད་དེ་འདྲ་མི་འདྲ་བ་དེ་འདྲ་ཡོད་རེད། ད་ཐ་སྙད་འདི་དག་བྱུང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འཇིམ་བཟོ་ཞེས་པ་དེ་ནི་གཙོ་བོ་ང་རང་ཚོའི་ལག་རྩལ་དེ་ཨ་ནི་རྒྱུ་ཆ་དེ་ལ་ལྟོས་བྱས། ཁོ་རྒྱུ་དེ་འཇིམ་པའམ་ཡང་ན་དེ་ས་ནས་བཟོས་པའི་ཨ་ནི་འདམ་བག་རིགས་ཡིན་དུས་ཨ་ནི་དེ་ལ་ང་རང་ཚོས་འཇིམ་བཟོ་ཟེར་བྱས་ནས་ལབ་པ་རེད། ད་དེ་ནི་ལྷ་བཟོ་ཟེར་ལབ་ཡོང་དུས་ཨ་ནི་དེ་བཟོ་རྩལ་དེའི་ངོ་བོ་དེ་ཨ་ནི་སྔ་རབས་ང་རང་ཚོའི་བོད་ལ་ནང་པ་སངས་རྒྱས་ཆོས་ལུགས་དར་བ་ནས་བཟུང་ཅིག་ལག་རྩལ་དེ་ཞབས་ཕྱི་ཞུ་སའི་ཨ་ནི་ཁ་ཕྱོགས་དེ་གཙོ་ཆེ་ཤོས་དེ་ཨ་ནི་ང་རང་ཚོའི་ནང་པ་སངས་རྒྱས་ཀྱི་ཨ་ནི་ཆོས་ལུགས་ཀྱི་ལྷ་སྐུ་ལ་སོགས་པ་དེ་དག་བཞེངས་ཡས་ཀྱི་ནང་དོན་ཡིན་དུས་ཨ་ནི་གཙོ་ཆེ་བ་དེ་ལ་ལྟོས་ནས་ཨ་ནི་ལྷ་བཟོ་བྱས་ནས་ད་བར་ལ་ཨ་ནི་དེ་འདྲ་གི་ལབ་སྲོལ་དེ་འདྲ་འདུག་བ། ཡིན་ནའི་ང་རང་ཚོ་དེང་སང་བྱས་པ་ཡིན་ན་ཨ་ནི་དོན་གཅིག་མིང་རྣམ་གྲངས་སོགས་ཀྱི་ཆགས་ཡོད་རེད། ཡིན་ནའི་ང་རང་ཚོ་མར་ཞིབ་ཕྲ་བྱས་ནས་དབྱེ་ཞིབ་བྱས་པ་ཡིན་ན་ཨ་ནི་འཇིམ་བཟོ་ཟེར་ལབ་པ་ཡིན་ན་ད་དེ་ཁྱབ་ཞེ་དྲག་ཆེན་པོ་ཆགས་རེད། རྒྱུ་མཚན་གང་ཡིན་ཟེར་ན་འཇིམ་བཟོ་ཟེར་དུས་ཨ་ནི་ཁོ་རྒྱུ་ཆ་དེ་འདམ་པ་འཇིམ་པ་ལ་ལྟོས་ནས་ཨ་ནི་ང་རང་ཚོ་བཟོ་རྩལ་དེ་ཨ་ནི་ལྷ་བཞེངས་ནའི་འགྲིག་གི་རེད། མི་དཀྱུས་མ་བཞེངས་ནའི་འགྲིག་གི་རེད། ཨ་ནི་སེམས་ཅན་ལ་སོགས་པ་བཟོ་འདྲ་བཞེངས་ནའི་འགྲིག་གི་རེད། བྱ་དང་བྱིའུ་ལ་སོགས་པ་དེ་འདྲའི་གི་ཨ་ནི་སེམས་ཅན་ལ་སོགས་པ་ག་རེ་བཟོས་ནའི་བཟོ་ཆོག་པ་དེ་འདྲའི་གི་ཨ་ནི་ཁྱབ་ཆེ་བ་རང་བཞིན་བྱས། ལྷ་བཟོ་ཟེར་དུས་ཁོ་ཁྱབ་ཆུང་བའི་རྣམ་པ་ཅིག་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་ལྷ་རྐྱང་རྐྱང་བཟོས་པའི་ཨ་ནི་བཟོ་བོ་ཟེར་མཁན་བཟོ་ཞིག་འདུག་ག་འོ་འདི་ཟེར་དུས་དེ་འདྲའི་གི་ང་ཚོས་ཁྱད་པར་ཡོད་པ། ཡང་ལྷ་བཟོ་ཟེར་མཁན་དེ་གཅིག་བྱེད་དུས་ཡང་འཇིམ་བཟོ་ལ་གོ་གི་ཡོད་པ། ཡང་འཇིམ་བཟོ་དང་འབྲེལ་བ་ཡོད་པའི་ཨ་ནི་དཔེར་ན་གསེར་ཟངས་ཀྱི་སྐུ་འདྲ་བཟོ་ཡ་ལ་སོགས་པ། ཡང་ན་ཨ་ནི་ལུས་ལ་བླུགས་པའི་ཨ་ནི་ལི་མ་ལ་སོགས་པ་དེ་འདྲའི་གི་བཟོ་ཡ་ལ་སོགས་པ། ཐ་ན་ང་རང་ཚོའི་ལྷ་བཟོ་ཟེར་མཁན་དེ་ཨ་ནི་ཐང་ག་བྲིས་མཁན་གྱི་སྒྱུ་རྩལ། དཔེར་ན་ཐང་ག་བཞེངས་ནས་ལྷ་བྲིས་པ་ལ་སོགས་པ་ལྷ་བྲིས་པ་ཟེར་མཁན། འོ་དེ་ཚོ་ལ་ཡང་ཨ་ནི་ང་རང་ཚོའི་ལྷ་བཟོ་བྱས་ནས་གོ་གི་འདུག་བ། འོ་དེ་འདྲ་བཟོས་དུས་ད་ང་རང་ཚོའི་རིག་གཞུང་ནས་མར་ཞིབ་ཕྲ་དབྱེ་བ་ཕྱེ་བ་ཡིན་ན་དེ་འདྲའི་གི་ཁྱད་པར་ཡོད་རེད་དེ། ང་རང་ཚོའི་ད་ལྟ་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལོགས་ལ་ཨ་ནི་འཇིམ་བཟོ་ཟེར་མཁན་དེ་ལ་འགྲེལ་བཤད་འདི་འདྲ་ཞིག་བསྐྱོན་འདུག་ག་འཇིམ་པའི་ལྷ་བཟོ་མཁན་དེ་ལ་ཨ་ནི་འཇིམ་བཟོ་ཡིན་གསུང་མཁན་དེ་འདྲ་ཡང་འགྲེལ་བཤད་སྐྱོན་མཁན་དེ་འདྲ་འདུག་ག་ད་དེ་ཚོ་ཚང་མ་ད་ཧོབ་སྟེ་བལྟས་པ་ཡིན་ན་ད་འདྲ་པོ་རུ་བརྗོད་དེ། ཡིན་ནའི་ང་རང་ཚོ་བསམ་གཞིག་མར་ཞིབ་ཕྲ་ཞུས་པ་ཡིན་ན་ཨ་ནི་དེ་ཚོ་ལ་ཁྱབ་ཆུང་བའི་སྐྱོན་ཡོད། འཇིམ་བཟོ་ཟེར་མཁན་དེ་ཁོ་རྒྱུ་འཇིམ་པ་ལ་བལྟས་ནས་ཨ་ནི་གཟུགས་བརྙན་སྣ་ཚོགས་བཟོས་པ་དེ་འདྲ་ཅིག་ལ་གོ་གི་རེད་མ་གཏོགས། ཨ་ནི་རྒྱུ་འཇིམ་པ་ལ་བལྟས་ནས་ལྷ་བཟོས་པ་གཅིག་རང་ལ་གོ་བ་ཡིན་ན་ཨ་ནི་ཁོ་སྒྱུ་རྩལ་འམ་ཡང་ན་ལག་ཤེས་དེའི་ཨ་ནི་ནང་དོན་དེ་ཁྱབ་ཆུང་ཆུང་ཆགས་པའི་སྐྱོན་དེ་འདྲ་འདུག་ག་དེ་གསུངས་དུས་ཐ་སྙད་ནས་བྱས་པ་ཡིན་ན་ཨ་ནི་དེ་འདྲའི་ཁྱད་པར་ཡོད་རེད། དེ་ནས་ང་རང་ཚོའི་ནང་དོན་དངོས་སུ་འཇུག་པ་དེ་ལ་ངས་ད་གིན་ཞུས་པ་ནང་བཞིན་ཨ་ནི་ལོ་རྒྱུས་ནས་ཞུས་པ་ཡིན་ན་ཨ་ནི་དུམ་མཚམས་གཙོ་ཆེ་ཤོས་གསུམ་གྱི་བཟོ་ཅིག་ལ་དབྱེ་བྱས་ནས་མར་ཞུས་ན་ཡག་གི་ཡོད་ས་རེད། ཕལ་ཆེར་དུམ་མཚམས་དང་པོ་དེ་ཡིན་ན་བསྟན་པ་སྔ་དར་ང་རང་ཚོ་སངས་རྒྱས་ཆོས་ལུགས་བོད་ལ་མ་དར་བའི་སྔོན་ལ་ཨ་ནི་བོད་ལ་འོ་ན་འཇིམ་བཟོའི་ལག་རྩལ་དེ་ཡོད་མེད་ཟེར་གི་ད་དེ་ནས་ང་རང་ཚོས་འགྲེལ་བཤད་མར་ཞུ་དགོས་རེད་བ། དེ་གསུངས་དུས་ང་རང་ཚོ་བོད་མི་རིགས་འདི་ཉིད་འཚོ་སྡོད་བྱས་པའི་ཨ་ནི་གངས་ལྗོངས་ས་མཐོ་དེའི་སྒང་ལ་ཨ་ནི་མིའི་དེ་འཚོ་སྡོད་བྱས་པའི་དེའི་ལོ་རྒྱུས་ནས་བྱས་པ་ཡིན་ན་ཨ་ནི་ས་འོག་ནས་ཐོན་པའི་ང་རང་ཚོའི་སྔོན་མའི་ཨ་ནི་མིའི་འཚོ་སྡོད་བྱས་པའི་ཨ་ནི་དཀར་ཡོལ་དང་རྡོ་གཅལ་ལ་སོགས་པ་དེ་ཚོ་ནས་ཨ་ནི་དེང་སང་གི་དེ་ས་ཆ་ང་རང་ཚོ་ས་གཤིས་བརྟག་དཔྱད་བྱས་ནས་མར་ང་རང་ཚོ་བོད་ལ་དཔེར་ན་ཆབ་མདོའི་ཁ་རོ་ལ་སོགས་པ་ཨ་ནི་དིང་རི་དང་ནག་ཆུ་ཤན་རྩ་དང་དེ་ནི་ཀོང་པོའི་ད་ལྟ་མེ་ཏོག་རྫོང་ལ་སོགས་པ་དེ་ཚོའི་ཨ་ནི་ས་འོག་དེ་ནས་རྙེད་པ་ལ་བྱས་པ་ཡིན་ན་ཨ་ནི་མ་མཐར་ཡང་ལོ་4000 ནས་5000 བར་གྱི་ཨ་ནི་མི་རིགས་འཚོ་སྡོད་བྱས་པའི་ཨ་ནི་ལོ་རྒྱུས་དེ་འདྲ་ཡོད་པའི་ཨ་ནི་དཔང་རྟགས་རྙེད་པ་རེད་བ། ང་རང་ཚོའི་དཔང་རྟགས་དེ་ཚོའི་དངོས་ཆས་དེ་ཚོར་བལྟས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་རུས་པ་ལ་བརྟེན་ནས་ཨ་ནི་ཁབ་ལ་སོགས་པ་དེ་འདྲ་ཡོད་པ་དང་ཨ་ནི་རྡོ་ཆས་ལ་སོགས་པ་དེ་འདྲ། སྟ་མོ་ལ་སོགས་པ་ཤིང་གཤག་ཡས་ཀྱི་རྒྱུ་ཆ་སོགས་དེ་འདྲ་གྲི་སོགས་དེ་འདྲ་དང་དེ་མ་ཚད་ད་དུང་ཨ་ནི་རྫ་ཆས་ཐོན་པ་རེད་བ། ད་རྫ་ཆས་དེ་ཐོན་པའི་གཞུག་ལ་ང་རང་ཚོ་བོད་ལ་མ་མཐར་ཡང་ཨ་ནི་འཛམ་གླིང་གི་ཨ་ནི་མིའི་རིགས་སྤྱིའི་ང་རང་ཚོའི་ལོ་རྒྱུས་ཀྱི་འཕེལ་ཕྱོགས་ ནང་བཞིན་ཨ་ནི་ང་རང་ཚོ་བོད་ལ་ཡང་ཨ་ནི་ལོ་ངོ་4000 5000་སྔོན་ནས་བོད་པས་རྒྱུ་འཇིམ་པ་ལ་ལྟོས་པའི་ཨ་ནི་རྫས་རིགས་བཟོ་ཡས་དང་རྒྱུ་འཇིམ་པ་ལ་ལྟོས་པའི་ཨ་ནི་ཅིག་སེམས་ཅན་གྱི་གཟུགས་དབྱིབས་ལ་སོགས་པ་དེ་འདྲ་ཡོད་པ་དེ་ཨ་ནི་གསལ་པོ་ཞེ་དྲག་འདུག་ག་ད་ལྟ་མཁར་རོ་ལ་སོགས་པ་དེ་ཚོ་ནས་རྙེད་པའི་རྫ་ཆས་དེ་ཚོ་རྦད་དེ་ལག་རྩལ་བྱས་པ་ཡིན་ན་དེ་དེང་སང་གི་ང་རང་ཚོ་རྫ་བཟོ་མཁན་གྱིས་བཟོ་མ་ཐུབ་པའི་དེ་འདྲ་འདུག་ག་རྦད་དེ་རྫ་འདྲེས་མ་དེ་འདྲ་དང་། དེ་ནས་རྫ་དེ་ཚོའི་ལྡེབས་ལ་ཨ་ནི་རི་མོ་སྣ་མིན་སྣ་ཚོགས་བཀོད་པ་དེ་འདྲ་འདུག་ག་ད་དེ་ཚོ་ནས་བྱས་པ་ཡིན་ན་ང་རང་ཚོའི་འཇིམ་བཟོའི་ལག་རྩལ་དེ་ལོ་ངོ་4000 5000་སྔོན་ནས་བོད་པས་ཨ་ནི་བཟོ་ཤེས་ཀྱི་ཡོད་པ་དེ་ཁུངས་སྐྱེལ་ཐུབ་འདུག་ག་ད་དེ་ནས་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ནས་ཡོད་པ་ནས་ཞུས་པ་ཡིན་ན་ནི། སྔ་ཤོས་དེ་འདི་རེད། བོད་རྒྱལ་དང་པོ་གཉའ་ཁྲི་བཙན་པོ་རྒྱལ་པོ་གནང་བའི་སྐབས་སུ་བོན་གྱི་ཨ་ནི་ཤེས་པ་ཅན་12་ཟེར་མཁན། དཔེར་ན་ལྡིང་ཤེད་ཤ་བ་ཟེར་མཁན་དེ་འདྲ་ཅིག་ཡོད་རེད་ཟེར་ནས་གསུངས་འདུག་ག་དེའི་སྐབས་ལ་ཨ་ནི་ལྡིང་ཤེད་ཤ་བ་ཟེར་མཁན་དེ་ཨ་ནི་ཤེས་པ་ཅན་12་ནང་ལོགས་ཀྱི་དེ་ནི་ཁོང་གིས་རྒྱུ་འཇིམ་པ་ལས་ཨ་ནི་མི་དང་སྲོག་ཆགས་ལ་སོགས་པའི་ཨ་ནི་བཟོ་འདྲ་སྣ་ཚོགས་དེ་འདྲ་བཟོ་ཐུབ་ཀྱི་ཡོད་རེད་བྱས་ནས། དེ་ཟེར་དུས་ཨ་ནི་ད་ལོ་རྒྱུས་ཀྱི་ང་རང་ཚོ་ཡིག་ཚགས་ལ་འཁོད་པའི་ཨ་ནི་ད་ང་རང་ཚོ་བོད་ཀྱི་འཇིམ་བཟོའི་ལག་རྩལ་སྔ་ཤོས་དེ་ཨ་ནི་ད་ག་མ་ཅིག་ནས་ཆགས་ཀྱི་ཡོད་རེད། ད་དེ་དུས་ཀྱི་ང་རང་ཚོའི་འཇིམ་བཟོ་འདི་ཕལ་ཆེར་ང་རང་ཚོའི་ད་ལྟ་བོན་གྱི་ཆོས་ལུགས་དང་ཨ་ནི་རྗེས་སུ་མཐུན་པའི་དཔེར་ན་བོན་གྱི་ཆོས་ལུགས་ནང་ལོགས་ལ་གླུད་བཏང་ཡས་ལ་སོགས་པ་ཨ་ནི་ཆ་ཤས་ཀྱི་རིགས་དེ་འདྲ་མང་པོ་ཅིག་ཡོད་རེད། དཔེར་ན་དེང་སང་ཡང་ཡོད་རེད་པ། དེ་གདོན་དང་གླུད་ལ་སོགས་པ་བཟོས་དུས་ཨ་ནི་གཟུགས་བརྙན་སྣ་ཚོགས་ཤིག་བཟོ་དགོས་ཀྱི་ཡོད་རེད་པ། དེ་ཚོ་ཚང་མ་སྔོན་མ་ཡང་ཅིག་མེད་ན་འཇིམ་པ་ལ་བཟོས་པ། ཡང་ཅིག་མེད་ན་པགས་ལ་བཟོས་པ་ལ་སོགས་པ་དེ་འདྲའི་བྱེད་དུས་ཨ་ནི་ལག་རྩལ་ཆུ་ཚད་གྲ་མ་ཡོད་པ་ཅིག་ང་རང་ཚོས་དེ་མངོན་ཡོང་གི་རེད། ད་དེ་ནས་ང་རང་ཚོ་ད་ལྟ་སངས་རྒྱས་ཆོས་ལུགས་དང་འབྲེལ་བའི་ཨ་ནི་ད་ལྟ་འཇིམ་བཟོའི་ལག་རྩལ་ཟེར་གི་རེད་པས། ཡང་ན་ལྷ་བཟོའི་ལག་རྩལ་ཟེར་གི་རེད། དེ་ནི་གཙོ་བོ་ང་རང་ཚོའི་ད་ལྟ་བོད་ལ་དར་ཡས་དེ་སངས་རྒྱས་ཆོས་ལུགས་དབུ་བརྙེས་པ་དང་དུས་མཚུངས་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཨ་ནི་ང་རང་ཚོ་བོད་ལ་བྱུང་བ་ཅིག་རེད། ད་འདི་ལ་གཙོ་བོ་ང་རང་ཚོའི་ལོ་རྒྱུས་ཡིག་ཚགས་དེ་ཚོའི་ནང་ལོགས་ལ་མང་པོ་ཅིག་གིས་འདི་གསུངས་འདུག་བ། ཐང་ག་ལ་སོགས་པ་རི་མོའི་སྒྱུ་རྩལ་འདི་གྱད་དེ་མང་ཆེ་བ་ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་གི་དེ་ཚོ་ནས་སྦྱངས་པ་རེད། ད་ལྟ་འཇིམ་བཟོ་ལ་སོགས་པ་དེ་འདྲ་འབུར་སྐུའི་རིགས་འདི་གྱད་དེ་ཚང་མ་སྐབས་དེ་དུས་ཀྱི་བོད་དང་ཐག་ཉེ་ཤོས་ཀྱི་ཨ་ནི་བལ་པོའི་དེ་ལུང་པ་ནས་ཚུར་དར་ཆེན་དེ་འདྲ་བྱུང་བ་རེད་ཟེར་ནས་ལོ་རྒྱུས་དེ་འདྲ་གསུང་གི་འདུག་བ། ད་དེ་ཚོ་ལས་དཔྱད་གཞི་བྱེད་ཡས་ད་ཕལ་ཆེར་དེ་འདྲ་ཡོད་ཀྱི་རེད་བ། དེ་གསུང་དུས་གང་ལྟར་ང་རང་ཚོ་བོད་ལ་དེ་སངས་རྒྱས་ཆོས་ལུགས་དབུ་བརྙེས་པ་དང་དུས་མཚུངས་ཏེ་ཨ་ནི་ད་ཡོད་ཀྱི་ང་རང་ཚོ་བོད་ཀྱི་ད་ལྷ་བཟོ་ཡས་ཀྱི་འཇིམ་བཟོ་ཟེར་ཡས་ནས་འདྲ་ཨ་ནི་ད་ལྟ་འཇིམ་བཟོའི་ལག་རྩལ་དེ་ཚོ་ཚང་མ་སྐབས་དེ་དུས་ནས་ཕལ་ཆེར་བོད་ལ་འགོ་བཙུགས་ཡས་དེ་དེ་ནས་བྱུང་འདུག་བ། དེ་ནས་རིམ་པ་བཞིན་དུ་ཨ་ནི་འཕེལ་རྒྱས་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ། ད་ཁོང་གི་སྐབས་སུ་ཨ་ནི་ང་རང་ཚོས་ཚང་མས་མཁྱེན་གྱི་རེད། སྤྱིར་བོད་ཀྱི་རིག་གནས་ཁྱོན་ཡོངས་འཕེལ་རྒྱས་ཆེན་པོ་ཞེ་དྲག་བྱུང་རེད་བ། ཨ་ནི་ལྷག་པར་དུ་བོད་ལ་ཡི་གེ་དེ་བཟོ་གནང་ཡོང་དུས་ཨ་ནི་ཡི་གེ་དེའི་ཤུགས་རྐྱེན་ལ་བརྟེན་པའི་གཡས་གཡོན་གྱི་རིག་གནས་ཚང་མ་ཡང་ཡར་རྒྱས་ཕྱིན་པ་དང་དུས་མཚུངས་དུ་ཨ་ནི་ཁོང་གིས་རྦད་དེ་ང་རང་ཚོ་བོད་ཀྱི་ས་ཆ་འདིའི་ནང་ལོགས་རུ་སྒོ་བརྒྱབ་ནས་མ་བཞུགས་པ་ཨ་ནི་རྦད་དེ་རྒྱ་ནག་རྒྱ་གར་བལ་ཡུལ་ལི་ཡུལ་ད་ལྟ་ཤིན་ཅང་ལ་སོགས་པ་ཟེར་མཁན་དེ་ཚོ་རྦད་དེ་ས་ཆ་དེ་ཚོ་ལ་ཨ་ནི་རིག་གནས་ཀྱི་ཨ་ནི་འབྲེལ་བ་དེ་ཞེ་དྲག་གི་རྒྱ་ཆེན་པོ་བཙུགས་པ་གནང་དུས་ཨ་ནི་རིག་གནས་གཞན་པའི་དང་གཅིག་པ་ང་རང་ཚོའི་ད་ལྟ་བོད་ཀྱི་འཇིམ་བཟོའི་ལག་རྩལ་དེ་ཡང་ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་རྒྱ་གར་བལ་ཡུལ་ལ་སོགས་པ་དེ་ཚོའི་ཁྱིམ་མཚེས་རྒྱལ་ཁབ་དང་མི་རིགས་དེ་ཚོ་ལ་དེ་ཕུལ་བྱུང་གི་ལག་རྩལ་དེ་ཚོ་ཨ་ནི་ཚུར་ཞེ་དྲག་ཚུར་ལེན་པའི་ལོ་རྒྱུས་ནང་ལོགས་ལ་གསལ་པོ་འདུག་ག་དེ་ག་འདྲས་སེ་རེད་པས་ཟེར་ན་དཔེར་ན། སྐབས་དེ་དུས་ལོ་རྒྱུས་དེ་ཚོ་ཡིག་ཚང་ནང་ལོགས་ལ་དེ་གསུངས་འདུག་ག་སྲོང་བཙན་སྐབས་ལ་ཨ་ནི་ང་རང་ཚོའི་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ཨ་ནི་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་ལ་སོགས་པ་དེ་ཚོ་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐུ་འདྲ་དེ་ཚོ་བཞེངས་པའི་སྐབས་སུ་ཨ་ནི་བོད་པ་རང་གིས་སྔོན་མ་སྐུ་འདྲ་དེ་འདྲ་མཐོང་མྱོང་ཡོད་མ་རེད། བོད་པས་བཟོས་དུས་ག་འདྲས་བཟོས་མེད་ཨ་ནི་ཧ་གོ་གི་མ་རེད། བོད་རིགས་དེ་བཟོ་དུས་སྐབས་དེ་དུས་ཨ་ནི་རྒྱ་གར་དང་བལ་ཡུལ་ལ་སོགས་པ་དེ་ཚོ་ནས་ཨ་ནི་རྦད་དེ་སྐུ་འདྲ་བཟོ་མཁན་གྱི་ལག་ཤེས་པ་དེ་འདྲ་གདན་འདྲེན་ཞུས་བྱས་དེ་ཚོ་ལ་བརྟེན་ནས་ཨ་ནི་བོད་པས་མཉམ་པོ་མཉམ་པོ་སྦྱངས་བྱས་བྱུང་བ་རེད་ཟེར་ལོ་རྒྱུས་དེ་འདྲ་འདུག་ག་འོ་ད་དེ་བཟོ་དུས་སྐབས་དེ་དུས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཁྱིམ་མཚེས་ཀྱི་མི་རིགས་དང་རྒྱལ་ཁབ་དེ་ཚོ་ལ་རིག་གནས་འབྲེལ་བ་ཆེན་པོ་དེ་ཚུགས་ཡོང་དུས་འོ་ད་དེ་ཚོ་ལ་བརྟེན་ནས་ཨ་ནི་འཇིམ་བཟོའི་ལག་རྩལ་དེ་ཞེ་པོ་ཅིག་ཕར་དར་རྒྱས་ཕྱིན་པའི་དེ་འདུག་ག་དཔེར་ན་ཚང་མས་མཁྱེན་གྱི་རེད། ཨ་ནི་མཚམས་ཁུག་དགོན་པ་ཟེར་ང་རང་ད་ལྟ་ལྷ་སའི་དེ་འདུག་ག་ད་ལྟ་གླིང་སྐོར་ལམ་གྱི་ལྷོ་ཕྱོགས་དེ་ནས་འོ་ད་དེའི་ནང་ལོགས་ལ་སྐབས་དེ་དུས་ནས་བཞེངས་པའི་སྨན་འདམ་གྱི་སྲོང་བཙན་སྒམ་པོའི་སྐུ་འདྲ་ཆོས་རྒྱལ་ང་འདྲ་མ་གསུང་མཁན་འདུག་ག་འོ་ད་འདི་དང་ད་ལྟ་ང་རང་ཚོ་རྩེ་ཕོ་བྲང་གི་ནང་ལོགས་ལ་ཆོས་རྒྱལ་སྒྲུབ་ཕུག་ནང་ལོགས་ཀྱི་ཨ་ནི་ཆོས་རྒྱལ་ཡབ་ཡུམ་བཞུགས་པ་དེ། འོ་ད་དེ་ཚོའི་གྲངས་ཨ་ནི་རྦད་དེ་སྐབས་དེ་དུས་ཀྱི་བཟོ་སྐྲུན་ད་ཆུ་ཚད་ག་འདྲས་ཡོད་མེད་ང་རང་ཚོས་དེ་ཚོ་བྱས་དང་ལམ་སང་ཧ་གོ་འདུག་ག་ཨ་ནི་དེ་ཚོའི་ཁྱད་ཆོས་ལ་བྱས་པ་ཡིན་ན་ཨ་ནི་རྦད་དེ་རྒྱ་ནག་གི་ད་ལྟ་སྔོན་མའི་ཐང་གི་སྐབས་ཀྱི་ཅིག་བཟོ་རྩལ་དེ་ཚོ་འདྲ་པོ་ཞེ་དྲག་ཡོད་རེད། དེ་ཚོ་ཉམས་ཞིབ་བྱས་པ་ཡིན་ན་འོ་ད་དེ་འདྲས་ཀྱི། དེ་ནས་ང་རང་ཚོ་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་པའི་སྐབས་ལ་དེ་བཞེངས་གནང་བ་རེད། ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ཟེར་ད་ལྟ་ད་མཇལ་ཡོད་མ་རེད། བལ་པོའི་ལྷ་བཟོ་མཁས་ཅན་ཨ་ནི་ཁྲོ་བོ་ཟེར་མཁན་དེ་འདྲ་ཅིག་གིས་བཞེངས་པ་རེད་ཟེར་ནས་ང་ཚོ་ལོ་རྒྱུས་ལ་འདུག་ག་འོ་ད་དེ་ཚོ་ང་རང་ཚོའི་བོད་ལ་ལོ་རྒྱུས་ཐོག་ལ་ཨ་ནི་བྱུང་སྔ་བའི་ཨ་ནི་འཇིམ་སྐུ་ཟེར་གི་རེད་བ། འོ་ད་སྔ་ཤོས་དེ་ཚོ་བྱས་དགོས་རེད། དཔེར་ན་སྐབས་དེ་དུས་ཀྱི་འཇིམ་བརྙན་ཙམ་དུ་མ་ཟད་ཨ་ནི་བྲག་ལ་རྡོ་བརྐོས་ཀྱི་ཨ་ནི་སྐུ་བརྙན་བཞེངས་ཡས་དེ་འདྲའི་ ང་རང་ཚོའི་ལག་རྩལ་དེ་འདྲ་སྐབས་དེ་དུས་ནས་བྱུང་བ་རེད་བྱས། དཔེར་ན་ང་རང་ཚོའི་ད་ལྟ་བྷ་ར་ལུ་ཝུ་དེ་སྒྲུབ་ཕུག་ནང་ལོགས་ལ་བྲག་ལ་བརྐོས་པའི་ད་ལྟ་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་འདུག་ག་ད་ལྟ་ཞལ་རས་དེ་ཚོ་དཔེ་འཇིམ་གྱིས་ཚུར་བཟོས་པ་རེད། སྔོན་མ་དེ་འདྲ་རང་ཡོད་མ་རེད། འོ་ད་དེ་ཚོ་ཚང་མ་སྐབས་དེ་དུས་བྱུང་བའི་ཨ་ནི་བོད་ཀྱི་འཇིམ་པ་དང་ཨ་ནི་རྡོ་བརྐོས་ཀྱི་ཐོག་མ་དེ་ཡིན་ཟེར་ནས་གསུངས་འདུག་དེ་དེས་མ་ཚད་ད་དུང་སྐབས་དེ་དུས་བོད་པའི་འཇིམ་བཟོ་མཁས་པ་དཔེར་ན་སྐྱུ་ར་ལྷ་ཆེན་ཟེར་མཁན་དེ་འདྲ་བྱུང་འདུག་བ། ཁོང་ཚོས་ཨ་ནི་སངས་རྒྱས་ཆོས་ལུགས་དང་འབྲེལ་བའི་ཨ་ནི་བཟོའི་ལག་རྒྱུན་དེ་འདྲ་བལ་པོ་དེ་ཚོ་ནས་རྦད་དེ་ལག་ཤེས་མཁས་པ་དེ་ཚོ་ནས་སྦྱངས་བྱས། དེའི་སྒང་ལ་སོ་སོའི་རིག་པ་རྩལ་འདོན་བྱས་ཨ་ནི་གཅིག་གི་ལུགས་སྲོལ་དེ་འདྲ་བཟོས་གནང་མཁན་དེ་འདྲ་ལོ་རྒྱུས་འདུག་དེ་ནས་ང་རང་ཚོའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་དུས་ལ་སྤྱི་ལོའི་ང་རང་ཚོའི་དུས་རབས་བྱས་ན་8པ་རེད་བ། བསམ་ཡས་གཙུག་ལག་ཁང་བཞེངས་རེད་བ། འོ་ད་བསམ་ཡས་གཙུག་ལག་ཁང་བཞེངས་ཡོང་དུས་དེ་ལ་བསམ་ཡས་གཙུག་ལག་ཁང་གི་དཔེར་ན་ས་ཕུད་རྡོ་ཕུད་བྱས་ནས་ཕ་གིའི་དེ་སའི་ཕུད་དེ་ལ་ང་རང་ཚོའི་ལྷ་ལྡན་གཙུག་ལག་ཁང་གི་ཇོ་བོའི་སྐུ་མདུན་རྒྱལ་སྒོ་ཞུ་གི་ར་དེ་རུ་བཞུགས་པའི་ཨ་ནི་རྒྱལ་ཆེན་བཞི་བཞེངས་ལ་བྱས་ནས་ལོ་རྒྱུས་འདུག་བ། འོ་ད་དེ་ཚོ་ཚང་མ་ང་རང་ཚོའི་བལ་པོའི་བཟོ་དང་ཨ་ནི་བོད་པ་མཉམ་པོ་སྐབས་དེ་དུས་ཆོས་རྒྱལ་ཚོས་རྦད་དེ་ཕྱི་ལོགས་ནས་ལག་ཤེས་མཁས་པ་དེ་འདྲ་གདན་འདྲེན་ཞུས་པ་ཡིན་ནའི་ཁོ་རང་གཅིག་པོ་གིས་བཞེངས་རུ་མ་བཅུག་ཨ་ནི་དེའི་མཉམ་པོ་བོད་པའི་སྤུ་གུ་རིག་པ་ཅན་དེ་འདྲ་མཉམ་པོ་དྲག་བྱས་སྦྱང་བ་དང་མཉམ་པོ་བཟོ་བཅུག་འདུག་ག་འོ་ད་དེ་ཚོ་བཟོས་དུས་དེ་ཚོ་ཚང་མ་ང་རང་ཚོ་བོད་ཀྱི་ད་ལྟ་འཇིམ་བཟོའི་སངས་རྒྱས་ཆོས་ལུགས་དང་འབྲེལ་བའི་ཨ་ནི་འཇིམ་བཟོའི་ལག་རྩལ་དེ་ཚོ་ཡར་འཕེལ་རྒྱས་འགྲོ་ཡས་ཀྱི་ད་རྨང་གཞི་འདྲ་པོ་ཅིག་ད་སྐབས་དེ་དུས་ནས་ཞེ་པོ་ཅིག་བཏིང་གནང་འདུག་ག་དཔེ་ཆ་བཞག་པ་ཡིན་ན་སྦ་བཞེད་ཀྱི་ད་ལྟ་དེའི་དེབ་ཐེར་དེ་ཚོ་ནང་ལ་དེ་འདྲས་གསུངས་འདུག་ག་དེ་ནས་བོད་ནག་པོ་ལ་ཞེན་པ་རྣམས་དད་པ་སྐྱེ་བའི་ཕྱིར་དུ། ལྷ་བོད་ལུགས་སུ་བགྱིས་པའི་དཔེ། ད་སྐབས་དེ་དུས་རྦད་དེ་ལྷ་དེ་ཚོ་ཡང་རྦད་དེ་ཆོས་རྒྱལ་དེ་ཚོས་དེ་གསུངས་འདུག་ག་བོད་པ་རང་འདྲ་པོ་བཟོས་ཤིག་གསུངས། ཁོ་སྐབས་དེ་དུས་མི་བལ་པོ་ཡིན་ན་བལ་པོའི་འདྲ་པོ་བཟོས་འདུག་ག་རྒྱ་ནག་གི་ཡིན་ན་རྒྱ་རིགས་ཀྱི་གཟུགས་ཀྱི་འདྲ་པོ་དེ་འདྲ་བཟོས་འདུག་ག་དེ་དགེ་འདུན་ཆོས་འཕེལ་གྱིས་ད་ལྟ་ལོ་རྒྱུས་དེ་ཚོ་ནང་འདུག་ག་ལྷ་དེ་ཚོ་ཚང་མ་གཅིག་བཟོ་ངེས་པ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ལྷ་ཟེར་མཁན་དེ་ཚོ་རྟོག་བཟོ་བྱས་ནས་བཟོས་རྒྱུ་རེད་བ། མང་པོ་ཅིག་ང་རང་ཚོ་ལྷ་དངོས་སུ་ད་མི་སངས་རྒྱས་དང་བླ་མ་རྩ་ཆེན་དེ་ཚོ་དག་སྣང་ལ་གཟིགས་པ་རེད་མ་གཏོགས་སོ་སོའི་སེམས་པའི་འཁྱེར་སོ་བྱས་ནས་ཨ་ནི་ཁོས་ཕ་གིའི་སངས་རྒྱས་ཀྱི་མདོ་རྒྱུད་ཁག་ནས་གསུངས་པའི་གཞུང་དེ་ཚོ་ལ་ལྟོས། དེ་ཚོའི་ཐིག་ཚད་ཡིན་ནའི་འདྲ་མཛེས་ཆ་ཡིན་ནའི་འདྲ་དེ་ཚོ་བསྟུན་ནས་ཨ་ནི་དེ་དང་མཉམ་དུ་ཨ་ནི་མི་རིགས་སོ་སོའི་བཟོ་མཁན་དེ་ཨ་ནི་སོ་སོའི་གཤིས་ལུགས་སྟོན་ཡོང་གི་འདུག་དཔེར་ན་བོད་རུ་བཟོས་པ་ཡིན་ན་བོད་པ་འདྲ་པོ། རྒྱ་གར་གྱིས་བཟོས་པ་ཡིན་ན་རྒྱ་གར་འདྲ་པོ། དེ་འདྲ་པོ་ཞེ་དྲག་ཡོད། དཔེར་ན་སྤྱི་ལོའི་གོང་གི་སངས་རྒྱས་ཀྱི་སྐུ་བརྙན་དེ་ཚོ་བལྟས་ན་ཞེ་དྲག་ཡོང་གི་རེད། སྤྱི་ལོའི་གོང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཚོ་བཞུགས་ཀྱི་བཞེངས་ལྷ་དེ་ཚོ་རྒྱ་གར་ལ་ཡོད་པའི་རྡོ་བརྐོས་དེ་ཚོ་རྦད་དེ་རྒྱ་གར་རང་རེད་འདུག་ག་སངས་རྒྱས་འདྲ་པོ་བྱས། ཡང་བལ་པོར་བཟོས་ཡོང་དུས་ཡང་བལ་པོ་འདྲ་ཚད། རྒྱ་ནག་གིས་བཞེངས་ཡོང་དུས་ཡང་སྔོན་མ་ཐང་གི་སྐབས་སུ་བཞེངས་ཡ་དེ་ཚོ་སངས་རྒྱས་དེ་ཚོ་རྒྱ་རིགས་འདྲ་པོ་འདུག་ག་དེ་འདྲ། བོད་པའི་ཡང་ལྷ་བཟོས་བཞེངས་དུས་བོད་པ་འདྲ་པོ་དེ་འདྲ། སྐབས་དེ་དུས་དེ་ཆོས་རྒྱལ་གྱིས་གསུངས་འདུག་ག་ལྷ་དེ་བོད་པ་རང་ག་ཅིག་བྱས་ནས་བཟོས། དེ་མ་ཚད་ད་དུང་ཨ་ནི་ག་རེ་བྱ་གི་རེད་ཟེར་ན། བོད་པ་རང་གི་མི་གཟུགས་བྱད་བཟང་བ་དེ་འདྲ་དང་རྣམ་པ་ཡག་ག་དེ་འདྲ་བལྟས་ནས་ཕ་གིར་ལྟ་གི་ལྟ་གི་བཟོས་བྱས་ནས་གསུངས་འདུག་ག་འོ་ད་དེ་འདྲ་གསུངས་དུས་དཔེར་ན་སྦ་བཞེད་ནང་ལོགས་ནས་དེ་འདྲ་གསུངས་ག་གཟུགས་བཟང་བ་ལ་ཨ་ནི་ཁུ་སྟག་རྩེ་ལ། ཁུ་སྟག་རྩེ་ཟེར་དུས་ཁོ་དུས་སྐབས་དེ་དུས་ད་བློན་པོ་དེ་འདྲ་དེ་སྤུ་གུ་དེ་འདྲ་ཞིག་རེད་འདུག་ག་ཁུ་སྟག་རྩེ་ལ་དཔེ་བྱས་ཏེ་ཨ་ནི་སྤྱན་རས་གཟིགས་ཁརྶ་པཱ་ཎི་དེ་བཞེངས་པ་རེད། རྨ་ས་གོང་ལ་དཔེ་བྱས་ཏེ་ཨ་ནི་ཨཱརྱ་དཔའ་ལོ་རྟ་མགྲིན་གྱི་སྐུ་གསུང་དུ་བྱས་པ་རྟ་མགྲིན་དེ་འདྲ་བཞེངས་ཡས་ལ་སོགས་པ། ད་ཁོ་མི་དེ་གདོང་པ་དེ་ཚོ་ཅིག་གཏུམ་པོ་རུ་ཅིག་ཡོད་ཀྱི་རེད་བ། དེ་ཚོ་ལྟོས་གསུངས་འདུག་ག་ཐང་སངས་སྟག་ལོ་ལ་དཔེ་བྱས་ཏེ་ཨཱརྱ་དཔའ་ལོའི་སྤྲུལ་པ་ཡི་གེ་དྲུག་པ་གཡས་སུ་བྱས་པ་རེད། དེ་བསམ་ཡས་ཀྱི་ད་ལྟ་སྐུ་བརྙན་དེ་ཚོ་བཞེངས་དུས་རེད། ད་ཨ་ནི་ལྷ་མོ་དེ་ཚོ་ལ་ནི་དཔེ་སུ་ལ་ལྟོས་གསུངས་པ་རེད་ཟེར་ན། དཔེར་ན་བུད་མེད་ལ་མཛེས་པ། ད་སྐབས་དེ་དུས་ཀྱི་བོད་རིགས་ཀྱི་ནང་ལོགས་ནས་ད་ཡོངས་གྲགས་ཀྱི་ཨ་ནི་མཛེས་པོ་རེད་ཟེར་མཁན་དེ་འདྲ་ཨ་ནི་སུ་ཡོད་རེད་ཟེར་ན། བློན་ཆེན་ཅོག་རོའི་ཨ་ནི་སྲས་མོ་དེ་འདུག་ག་ཅོག་རོ་བཟའ་ལྷ་བུ་མེན་གསུང་མཁན་དེ་བུད་མེད་དེ་ལ་དཔེ་བལྟས་ནས་ཨ་ནི་རྗེ་བཙུན་སྒྲོལ་མ་དེ་ཚོ་དེ་ལ་བལྟས་ནས་བཟོས་གསུངས་འདུག་ག་སྐབས་དེ་དུས། ཨ་ནི་ཅོག་རོ་བཟའ་ནུ་ཆུང་ལ། ཡང་ཅོག་རོའི་ཨ་ནི་ད་བུ་མོ་དེ་འདྲ་ཡང་མཛེས་པོ་བཟའ་ནུ་ཆུང་ཟེར་མཁན་དེ་ལ་དཔེ་བལྟས་ནས་ཨ་ནི་ལྷ་མོ་འོད་ཟེར་ཅན་མ་དེ་འདྲ་བཞེངས་བྱས་ནས། འོ་ད་དེ་འདྲ་བྱས་ནས་ཨ་ནི་བལ་ཡུལ་དང་རྒྱ་གར་ནས་དེ་ཚོ་ནས་གདན་འདྲེན་ཞུས་པའི་ལྷ་བཟོ་དེ་ཚོ་ལ་ཡང་ཨ་ནི་ཆོས་རྒྱལ་གྱིས་དེ་འདྲ་བྱས་ནས་བཀའ་གནང་འདུག་ག་དེ་རྒྱ་གར་རང་མ་བཟོས། ང་ཚོ་བོད་པ་རང་གི་མི་ལ་བལྟས་ནས་བཟོས་གསུངས་ཏེ། ད་དེ་ཚོ་ཚང་མ་ང་རང་ཚོ་བོད་ཀྱི་འཇིམ་བཟོ་དེ་རྦད་དེ་ཞེ་པོ་ཅིག་འཕེལ་རྒྱས་ཡོང་ཡས་རྨང་གཞི་དེ་དུས་དུས་ནས་ཞེ་པོ་ཅིག་བཏིང་གནང་འདུག་ག་དེ་བཞིན་དུ་ཨ་ནི་སྐབས་དེ་དུས་ཨ་ནི་རྒྱ་གར་དང་བལ་པོའི་ཨ་ནི་རྡོ་བཟོ་མཁས་པ་དེ་འདྲ། ད་ང་རང་ཚོ་བོད་ལ་རྡོ་བརྐོས་དེ་དར་ཡས་དེ་ཞེ་དྲག་བྱུང་ཡོད་མ་རེད། ཞེ་དྲག་དང་དོད་གནང་མི་འདུག་ག་ད་རྒྱ་ནག་དང་རྒྱ་གར་ཡིན་ན་རྡོ་བརྐོས་དེ་ཞེ་དྲག་ཡོད་རེད། ཡིན་ན་བོད་ལ་རྡོ་བཟོ་བཟོ་རྩལ་དེ་བྱུང་ཤག་བྱུང་ཡ། ང་རང་ཚོ་དཔེར་ན་བསམ་ཡས་ཀྱི་རྟེན་གཙོ་དེ་ཚོ་ཚང་མ་རྒྱ་གར་དང་བལ་པོའི་རྡོ་བཟོ་མཁས་པ་དེ་འདྲ་དང་ཨ་ནི་བོད་པའི་རྡོ་བཟོ་དེ་འདྲ་བྱས་མཉམ་པོ་བཞེངས་ཡ་ལོ་རྒྱུས་དེ་འདྲ་འདུག་ག་འོ་ད་དེ་གསུངས་དུས་དེ་ཚོ་ལ་བལྟས་པ་ཡིན་ན་སྐབས་དེ་དུས་ད་ལྷ་ཐོ་ཐོ་རིའི་སྒང་ལ་རྨང་གཞི་དེ་བཏིང་། ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ལ་སླེབས་དུས་ཨ་ནི་མགར་བ་ཡར་ཆུ་ཚད་མཐོ་པོ་ལ་སླེབས་པའི་ཨ་ནི་རྟགས་མཚན་དེ་གསལ་པོ་ཐོན་ཡོང་གི་འདུག་ག་ད་དེ་ནས་དཔེར་ན་དུས་རབས་9པའི་ནང་བྱས་པ་ཡིན་ན། ལྷོ་ཁའི་བྱ་ས་ལྷ་ཁང་ནང་ལོགས་རྣམ་པར་སྣང་མཛད་ཐོག་བརྩེགས་གཉིས་བྱས་པ་ཞིག་བཞེངས་ལོ་རྒྱུས་འདུག་ག་ད་དེ་ག་རེ་ཟེར་ན་དེ་ད་སྐུ་རྒྱུ་དེ་ལི་མ་རེད། ལི་མ་རེད་དེ་ཡིན་ནའི་ང་རང་ཚོ་ལི་མའི་རིགས་དེ་བཟོ་ཡོང་དུས་ལུག་ལ་བླུག་རྒྱུ་རེད་བ། ལུག་ལ་བླུག་རྒྱུ་ཡིན་དུས་དང་པོ་དེ་ག་རེ་དགོས་རེད་ཟེར་ན་ཕ་གིའི་དཔེ་བཟོ་མཁན་མ་དཔེ་བཟོ་མཁན་དེ་ཡིན་གཅིག་མིན་གཅིག་ང་རང་ཚོ་འཇིམ་བཟོ་བ་ཟེར་གི་རེད་བ། ཡང་དེ་མིན་ལྷ་བཟོ་བ། འོ་དེ་འདྲའི་གི་མ་དཔེ་དེ་བཟོས་འོང་། ད་དོན་དངོས་ཐོག་ ང་རང་ཚོ་ལུགས་མ་དེ་ཡང་ཞིབ་ཕྲ་བྱས་པ་ཡིན་ན་ཨ་ནི་འཇིམ་བཟོའི་ཡ་གྱལ་ཅིག་ལ་རེད་ཟེར་ནས་འགྲིག་གི་རེད། གང་ཟེར་ཁོ་མ་དཔེ་ཁོ་འཇིམ་བཟོ་མཁས་པ་དེ་ཚོ་བཟོས་ན་མ་གཏོགས་ཨ་ནི་ཁོ་ལུགས་མ་ལ་བཟོ་ཡས་ཡོད་མ་རེད། གསེར་ཟངས་ཡིན་ན་ད་ཁོ་མི་ཟངས་རྡུང་མཁན་ཁ་ཐུག་ལ་བཟོ་ཡས་ཡོད་རེད་པ། ལུགས་མ་དེ་ཚང་མ་དང་པོ་དེ་ལ་འཇིམ་བཟོའི་ལག་པ་ནས་འགྲོ་གི་རེད་པ། འཇིམ་བཟོ། འོ་དེ་བཟོ་དུས་སྐབས་དེ་དུས་ཨ་ནི་དར་རྒྱས་ཆེན་པོ་ཞེ་དྲག་བྱུང་ནས་ཐོག་སོ་གཉིས་བྱས་པའི་ཨ་ནི་ལི་མ་དེ་འདྲ་བཟོས་པའི་ལག་རྩལ་དེ་འདྲ་འདུག་ག། འོ་ད་དེ་ཚོ་ཚང་མ་ང་རང་ཚོ་བོད་ཀྱི་བསྟན་པ་སྔ་དར་སྐབས་སུ་དེ་རེད་ཤག། ད་དེ་ནས་ང་རང་ཚོའི་བར་ལ་ཨ་ནི་གླང་དར་མས་ཨ་ནི་བསྟན་པ་བསྣུབས་པའི་སྐབས་ལ་འཇིམ་བཟོའི་དཔེ་དེ་རྒྱུན་དེ་ཡོངས་རྫོགས་ཆད་འདུག་ག། ད་དེ་ནས་བསྟན་པ་ཕྱི་དར་སྐབས་ལ་གཙོ་བོ་དཔེར་ན་ནག་ཚོ་ལོ་ཙཱ་བ་གསུང་མཁན་དེ་ཚོ་ཆོས་ལུགས་རིག་གནས་ཐམས་ཅད་དང་དེའི་སྒང་ལ་ཨ་ནི་ད་དུང་རི་མོ་བྲིས་ཡ། ད་ལྟ་འཇིམ་བཟོའི་ལྷ་བཞེངས་མཁན་ལ་སོགས་པ་དེ་འདྲའི་ཞེ་དྲག་མཁས་པོ་དེ་འདྲ་བྱུང་ཤག། དེས་མ་ཚད་ད་དུང་འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་ང་རང་ཚོའི་བསྟན་པ་ཕྱི་དར་གྱི་ཨ་ནི་བཀའ་གདམས་པའི་དེ་རེད་པ། བསྟན་པའི་དེ་སྲོལ་གཏོད་གནང་མཁན་རེད་པ། དེ་ཚོ་འོ་ད་ཁོང་ཚོས་དཔེ་དེ་རིག་གནས་སྤྱི་ཙམ་མ་ཟད་ཨ་ནི་འཇིམ་བཟོ་དེ་ཚོ་དོ་སྣང་ཞེ་པོ་གནང་བྱས་ཨ་ནི་སྐུ་འདྲ་མང་པོ་ཅིག་ཁོང་རང་སོ་སོས་ཕྱག་བརྐོས་བྱས་བཟོས་དེ་འདྲ་ལོ་རྒྱུས་དེ་འདྲ་འདུག་ག། དེས་མ་ཚད་ད་དུང་རྭ་ལོ་ཙཱ་བ། རྭ་ལོ་ཙཱ་བ་ལྷ་རིས་འཇིམ་བཟོ་ཨ་ནི་ང་རང་ཚོའི་རྩིས་ད་ལྟ་རྒྱ་ནག་གི་ཕྱིའི་ཟེར་མཁན་དེ་བཀྲག་རྩིས་རིགས་ཅིག། འོ་ད་དེ་ཚོའི་གྲས་ཀྱི་སྐབས་ཁུལ་དེ་ནས་ཞེ་དྲག་མཁྱེན་གྱི་འདུག་བ། རྭ་ལོ་ཙཱ་བ་དེ་ཚོ་དཔེ་དེ་ས་ཆ་ག་ས་ག་ལ་ཕེབས་ཨ་ནི་དེ་ཚོའི་མི་རིགས་གཞན་གྱི་རིག་གནས་དེ་ཚོ་དཔེ་དེ་ཚུར་སྦྱངས་གནང་བྱས་ཨ་ནི་བོད་ལ་དེ་འདྲའི་གི་བཟོ་རྒྱུན་དང་བྲིས་རྒྱུན་དེ་འདྲ་མང་པོ་སྤེལ་ཡོད་ལོ་རྒྱུས་འདུག། ལྷག་པར་དུ་ང་རང་ཚོའི་ཕག་གྲུའི་སྐབས་ཀྱི་ད་ལྟ་འགྲོ་མགོན་ཕག་མོ་གྲུ་པ་ཁོང་གི་སྐབས་ལ་ཨ་ནི་ང་རང་ཚོའི་བལ་པོ་དང་རྒྱ་གར་གྱི་དཔེ་བལྟས་ནས་བཟོས་མཁན་དེ་ནས་ད་ད་ལྟ་ཨ་ནི་1100་ཐམ་པའི་ནང་ལོགས་ལ་དེ་འགྲོ་མགོན་ཕག་མོ་གྲུ་པའི་སྐབས་ལ་ཨ་ནི་དེ་བྱུང་བ་རེད། ཡང་སྟོད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་གསུང་མཁན་བྱུང་འདུག་ག། འོ་ད་ཁོ་ཚོའི་སྐབས་ནས་ཨ་ནི་དེ་ཚོ་ནས་ཨ་ནི་བོད་པ་རང་གིས་ད་རང་ཚུགས་ཐུབ་པའི་སོ་སོའི་ལུགས་ཅིག་བཟོས་ཐུབ་ཀྱི་འདུག་ག། སྐབས་དེ་དུས་ནས་ལོ་རྒྱུས་ཀྱི་ཆུ་རྒྱུན་ནི་མར་དེད་ཡོང་དུས་འོ་ད་དེ་འདྲའི་གི་ང་རང་ཚོའི་མཁས་པ་དེ་འདྲ་ཞེ་པོ་དེ་འདྲ་བྱུང་ཤག། དེ་མ་ཚད་ཨ་ནི་ས་སྐྱའི་སྐབས་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་མས་མཁྱེན་གྱི་རེད་བ། ཨ་ནི་བོད་ཀྱི་རིག་གནས་བཅུ་དེ་ཚོའི་རྣམ་གྲངས་བཟོ་བ་གནང་མཁན། ཨ་ནི་དེས་མ་ཚད་ཁོང་རང་རྦད་དེ་རིག་གནས་ཐམས་ཅད་ཀྱི་བདག་པོ། དེས་མ་ཚད་ད་དུང་ང་རང་ཚོའི་བཟོ་རིག་པ་ལ་དེ་ནི་མཆོག་ཏུ་གྱུར་པ། ཨ་ནི་ཁོང་རང་གི་བཟོའི་བསྟན་བཅོས་ཞེ་དྲག་བརྩམས་གནང་། ཁོང་གི་འཇིམ་བཟོ་ལ་ཆ་བཞག་པ་ཡིན་ན་ས་སྐྱར་ང་ཚོ་ད་ལྟ་མཆོད་མཇལ་དང་དེ་ཚོ་ཕེབས་ན་གཟིགས་ཀྱི་རེད་དེ། ས་སྐྱ་ལྷ་ཁང་ད་ལྟ་ཆེན་མོ་དེའི་ཞོར་དེ་ན་ཨ་ནི་ཁོང་གི་དེ་ཡོད་རེད། འཇམ་པའི་དབྱངས་ཅིག། མཚན་ལ་འཇམ་དབྱངས་གཟི་འོད་འབར་བ་ཞུ་གི་འདུག་བ། འོ་ད་ཁོང་དེའི་སྐུ་འདྲ་དེ་ཚོ་ཁོང་རང་རང་ས་སྐྱ་པཎྜི་ཏའི་ཕྱག་བཟོ་རེད། ད་རྦད་དེ་ང་རང་ཚོ་མཇལ་བ་ཡིན་ནའི་ཨ་ནི་རྦད་དེ་ཧ་ལས་ཡ། རྦད་དེ་རྒྱ་གར་དང་དེ་བལ་པོའི་བཟོ་ཚོས་བཞེངས་པ་ལས་ཡག་ག་ཡོད་རེད་མ་གཏོགས་ཨ་ནི་དེ་ཚོ་ལས་སྐྱོ་ཁྱོན་ནས་ཡོད་མ་རེད། ད་དེ་འདྲ་ག་འདྲས་བྱས་ནས་བཟོས་པ་ཡིན་ན་བསམ་ས་དེ་འདྲའི་སྒྱུ་རྩལ་དེ་འདྲའི་ཞེ་པོ་དེ་འདྲ་བཟོས་ན། དེས་མ་ཚད་ད་དུང་ང་རང་ཚོ་སྐུ་འབུམ་བྱམས་པ་གླིང་ལ་ཁོང་གིས་བཞེངས་ཡ་སློབ་དཔོན་པདྨ་འབྱུང་གནས་སྐུ་འདྲ་ཡོད་ཟེར་ནས་གསུངས་འདུག་བ། ད་ལྟ་མཇལ་ཡ་ཡོད་རེད་ཟེར་ནས་གསུངས་འདུག་བ། ས་སྐྱའི་སྐབས་ལ་ཡང་ཅིག་རིག་གནས་ཀྱི་འཕེལ་འགྲིབ་ཀྱི་ནང་ལོགས་ལ་རྦད་དེ་ཁོ་རང་རིག་གནས་དར་སོ་ཆེན་པོ་བྱུང་བའི་དུས་རབས་ཅིག། ལྷ་རིས་འཇིམ་བཟོ་ཟེར་མཁན་དེ་ཚོ་རྦད་དེ་སྐབས་དེ་དུས་ས་སྐྱའི་དབང་སྒྱུར་སྐབས་ལ་ཞེ་པོ་ཅིག་ང་རང་ཚོའི་རིག་གནས་དེ་དར་ཁྱབ་ཆེན་པོ་བྱུང་འདུག་ག། དེ་ནས་ང་རང་ཚོའི་དུས་རབས་དེའི་སྐབས་ལ་མར་དེད་པ་ཡིན་ན་ཨ་ནི་དཔེར་ན་དུས་རབས་13་པའི་སྐབས་ལ་བུ་སྟོན་རིན་ཆེན་གྲུབ། ད་བུ་སྟོན་རིན་ཆེན་གྲུབ་ཀྱི་ད་ལྟ་མཁྱེན་གྱི་རེད། ཞྭ་ལུ་བུ་སྟོན་ལ་ཁོང་རང་གིས་ད་ལྟ་ཕྱག་བཟོ་བྱས་ནས་འཇིམ་བཟོ་དེ་འདྲ་ད་དངོས་སུ་མཇལ་ཡ་ཡོད་མ་རེད་དེ། ཡིན་ནའི་རྦད་དེ་ལྡེབས་རིས་དེ་ཚོའི་ལོགས་ཀྱི་ཨ་ནི་དཀྱིལ་འཁོར་དེ་ཚོའི་ཐིག་དེ་ཚོ་གཟིགས་དང་ཨ་ནི་ཧ་ལས་ཡ་ཡོད་རེད། རྦད་དེ་ད་ལྟ་ཡང་ང་རང་ཚོ་ཁ་ཅིག་གོ་ཚོད་ཀྱི་མི་འདུག་བ། ཐིག་དེ་ཚོ་རྦད་དེ་ག་ཚད་བྱས་ནས་བྱེད་རིན་ཡོད་པ་དེ་འདྲ། ཨ་ནི་དེ་གསུངས་དུས་ཐིག་ལ་མཁས་པ་བཟོ་ཡི་རྒྱལ་པོ་ཡིན། རྦད་དེ་བཟོའི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་ཐིག་རྒྱབ་མཁན་དེ་རེད་གསུངས། ཐིག་ཟེར་མཁན་དེ་རྦད་དེ་མཁས་པོ་ཡོད་ན་ཨ་ནི་དེ་བཟོ་ཡི་རྒྱལ་པོ་རེད་གསུངས། ལག་ལེན་མཁས་པ་བཟོ་ཡི་དམག་དཔོན་ཡིན། ལག་རྩལ་རང་དངོས་སུ་ལག་ལེན་བྱས་ནས་བཟོ་མཁན་དེ་ཚོ་ཨ་ནི་དཔེར་ན་ཁོ་རིམ་པ་རོགས་པོ་བྱས་པ་ཡིན་ན་ཨ་ནི་རྒྱལ་པོ་དང་བློན་པོ་ལྟ་བུའི་ཁྱད་པར་ཙམ་ཞིག་ཡོད་གསུངས་འདུག་ག། ད་དེ་ནས་དུས་རབས་13་པའི་སྐབས་ལ་ད་དུང་སུ་ཐོན་པ་རེད་ཟེར་ན། ཨ་ནི་ཀརྨ་པཀ་ཤི་ཟེར་མཁན་གྱི་སྐབས་ལ་འཕན་པོའི་ཡུལ་ནས་ཨ་ནི་ལྷ་བཟོ་པཀ་ཤི་ཟེར་མཁན་ཅིག་ཕེབས་འདུག་ག། འོ་ད་ཁོང་གིས་ཨ་ནི་ད་ལྟ་ང་རང་ཚོའི་མཚུར་ཕུ་དགོན་པ་མི་འདུག་ག། འོ་མཚུར་ཕུ་དགོན་པའི་ནང་ལོགས་ལ་ཨ་ནི་རྦད་དེ་མཐོ་ཚད་པ་འདོམ་པ་10་ཡོད་པའི་ལྷ་དེ་འདྲ་ག་ཅིག་བཞེངས་ཡོད་གསུངས་འདུག་ག། དེ་ནི་ཧ་ལས་ཡས་ཀྱི་ཆེན་པོ་དེ་འདྲ་རེད་འདུག་ག། ད་ད་ལྟ་དངོས་སུ་མཇལ་ཡོད་མ་རེད་དེ། དངོས་ང་རང་ཚོ་ལོ་རྒྱུས་ནས་བྱས་པ་ཡིན་དེ་འདྲ་འདུག། གཙང་ངོས་ལ་ཡིན་ན་བྱམས་པ་དེ་འདྲ་ཡོད་རེད། དཔེར་ན་ཁྲོ་ཕུ་བྱམས་པ་ཟེར་མཁན་དེ་འདྲ་སྔོན་མ་ལོ་རྒྱུས་བྱུང་འདུག་ག། ཨ་ནི་རོང་བྱམས་ཆེན། ཨ་ནི་མཚུར་ཕུའི་བྱམས་ཆེན་ཟེར་དུས་བྱམས་པ་རིགས་དེ་འདྲ་མང་པོ་རྦད་དེ་བྱམས་པ་བྱམས་ཆེན་ཟེར་བ་ཁོང་ཚོའི་མཚན་ལ་ཡང་བྱམས་པ་དེ་ཡང་སྐུ་ཚད་མཐོ་པོ་ཡོད་པའི་དོན་དག་རེད་བ། འོ་ད་དེ་འདྲའི་ང་རང་ཚོ་འདོམ་10་དེ་འདྲ་ཡོད་ན་དེ་ཧ་ལས་ཡ་རེད་བ། ཨ་ནི་ད་ལྟ་དཔེར་ན་ཁྲོ་ཕུ་བྱམས་ཆེན་དེ་ལས་ཁྲུ་80་མ་སོང་བ་རེད། ཁྲུ་80་ཡོད་གསུངས་པ་རེད། དེ་འདྲའི་ཁྲུ་ཟེར་ན་ད་ང་རང་ཚོ་སོར་24་ཁྲུ་གང་ཟེར་བ་དེ་འདྲའི་ཁྲུ་80་ཐམ་པ་ཡོད་གསུངས་པ། ད་དེང་སང་མཇལ་ཡོད། ད་སྐབས་དེ་དུས་ནས་ང་རང་ཚོ་ལྷ་སྐུ་དེ་ཚོ་ཆུང་ཆུང་བཟོས་པ་མ་ཚད་རྦད་དེ་ཆེན་པོ་ལ་དཀའ་ངལ་ཞེ་དྲག་ཡོད་རེད། ཁོ་ཆེན་པོ་བཟོས་ཡོང་དུས་འོ་དེ་འདྲའི་སྒང་ལ་ལག་རྩལ་དེ་འདྲ་ཡོད་གསུངས་འདུག་བ། ད་དེ་ནས་ང་རང་ཚོ་དུས་རབས་13་པའི་ནང་ལོགས་ལ་འདི་ཐོན་པ་རེད། ཡང་བོད་ལ་བྱིའུ་སྒང་པ་གསུངས་མཁན། འོ་ད་དེ་དེང་སང་གི་ད་ལྟ་ལྷ་རིས་ནས་བྱས་པ་ཡིན་ནའི་ཨ་ནི་སྨན་ལུགས་དང་ཁྱིམ་ལུགས་དང་བྱིའུ་སྒང་པ། དེ་ནི་ཀརྨ་སྒར་བྲིས་བྱས་ནས་རིགས་དེ་འདྲའི་གི་བཞག་འདུག་བ། འོ་ད་དེ་ཚོ་ནང་ལོགས་ནས་བྱིའུ་སྒང་པ་གསུང་མཁན་དེ་བྲིས་ཀྱི་ལག་རྩལ་ ཞེ་པོ་ཡོད་མེད་མ་ཚད་ད་དུང་ཁོང་རང་ལ་དེ་འཇིམ་བཟོ་དེ་འབུར་སྐུ་བཞེངས་མཁན་དེ་ཞེ་པོ་ཅིག་མཁས་པ་འདུག་ག་འོ་ད་སྐབས་དུས་ཚོད་ནས་ཨ་ནི་བོད་པ་རང་གི་ང་རང་ཚོའི་རྒྱ་གར་དང་བལ་ཡུལ་དེ་ཚོ་ལ་ཁོང་ཚོ་ལ་ལྟོས་མ་དགོས་པ་བོད་པ་རང་གི་ཅིག་ལག་རྩལ་རྣམ་པ་ཅིག་ཚུར་ཟུར་ལ་ཐོན་ཡོང་ག་སྐབས་དེ་དུས་ནས་དེ་ཚོ་ཐོན་ཡོང་མཁན་གྱི་བྱས་རྗེས་ཅན་གྱི་མཁས་པ་དེ་འདྲ་དཔེར་ན་བྱིའུ་སྒང་པ་གསུང་མཁན་དེ་ཚོ་ཞེ་པོ་ཅིག་རེད་འདུག་ག་ཨ་ནི་ཁོང་སོ་སོའི་དཔེ་དེ་ཐིག་ཚད་ཀྱི་དང་ཨ་ནི་ལྷ་སྐུ་བཞེངས་ཡས་ཀྱི་ལག་ལེན་གྱི་དེ་འདྲའི་དཔེ་ཆ་དེ་འདྲ་བརྩམས་གནང་འདུག་ག་དེས་མ་ཚད་ཨ་ནི་ཁོང་སྐབས་དེ་དུས་མཁས་པ་དེ་འདྲ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན་སྐབས་དེ་དུས་ས་སྐྱའི་འཛིན་དབང་ཟིན་པའི་སྐབས་རེད་འདུག་ག་སྐབས་དེ་དུས་ས་སྐྱ་ལ་རིག་གནས་པ་དེ་རྟེན་གཞི་ཆེན་པོ་ཅིག་ཚུགས་ཡོང་དུས་ས་སྐྱ་ལྷ་ཁང་ཆེན་པོའི་ལྡེབས་རིས་དང་དེ་ཚོ་ཚང་མ་བྱིའུ་སྒང་པས་བྲིས་གནང་འདུག་ག་སྐབས་དེ་དུས་ད་དུང་ཁོང་གིས་ས་སྐྱའི་ལྷ་ཁང་ཆེན་མོའི་ད་ལྟ་ང་རང་ཚོའི་འཇིམ་བཟོའི་ལྷ་སྐུ་དེ་འདྲའི་མང་པོ་བཞེངས་ཡ་ལོ་རྒྱུས་འདུག་ད་དེ་ནས་ང་རང་ཚོ་མར་དེད་པ་ཡིན་ན་དུས་རབས་14་པའི་ནང་ལོགས་ལ་རྒྱལ་བ་ཙོང་ཁ་པ་ཆེན་མོ་ཕེབས་པའི་སྐབས་ལ། ད་དུས་རབས་14། 15། 16་དེའི་སྐབས་ལ་ད་བོད་པའི་རྦད་དེ་རིག་གནས་དང་ང་རང་ཚོ་ད་མཁས་པ་རྫོགས་དུས་ཆེ་ཤོས་མཚམས་དེ་རེད་ཤག་འོ་དེའི་སྐབས་སུ་རྦད་དེ་སྔོན་མ་བཙན་པོའི་དུས་རབས་བྱས། དེ་ནས་ང་རང་ཚོ་བོད་སིལ་བུར་ཆགས། དེ་ནས་དེའི་རྗེས་ཀྱི་ཨ་ནི་རིག་གནས་གང་ས་ཅི་ཐད་ནས་རྦད་ད་ཅིག་རྫོགས་དུས་རྦད་དེ་འཕེལ་རྒྱས་ཀྱི་ཆེ་ཤོས་ཀྱི་དུས་མཚམས་དེ་དེ་རེད་འདུག་ག་དེའི་སྐབས་སུ་ད་ལྷ་རིས་དང་འཇིམ་བཟོ་གཉིས་ཆར་མཁས་པ་སྤྲུལ་སྐུ་ད་ལྟ་སླེའུ་ཆུང་ཟེར། འོ་ད་དེ་མཁས་པ་ཞེ་པོ་ཅིག་རྦད་དེ་ཧ་ལས་ཡའི་མཁས་པ་བྱས་ནས་ང་རང་ཚོ་དཔེར་ན་འབྲས་སྤུངས། སེ་ར་ལ་སོགས་པ་དེ་ཚོའི་རྦད་དེ་ད་ལྟ་མཇལ་རྒྱུ་ཡོད་པ། དཔེར་ན་ང་རང་ཚོའི་འབྲས་སྤུངས་ནང་ལོགས་ཚོགས་ཆེན་འདུ་ཁང་ནང་ལོགས་ལ་ད་དེ་འདྲ་འཇིམ་བཟོའི་ད་ལྟ་རྒྱབ་བཙན་ཁང་དེ་ཚོ་ནང་ལོགས་ལྷ་སྐུ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་ཁོང་གི་ཕྱག་བཟོ་ཡིན་ཟེར་ནས་ལོ་རྒྱུས་འདུག་ག་ད་ཞེ་པོ་ཅིག་བྱུང་བ་རེད། སྐབས་དེ་དུས་ཀྱི་ད་མཁས་པ་དེ་ཚོ་ད་ལྟ་བྱིའུ་སྒང་པ་དང་སླེའུ་ཆུང་ཟེར་བ་དེ་ཚོ་ཕེབས་པའི་སྐབས་ལ་ཨ་ནི་བྲིས་འབུར་གཉིས་ལ་ང་རང་ཚོའི་ཐང་ག་བྲིས་ཡས་དང་འབུར་གཉིས་ལ་ལོགས་ཀ་ལོགས་ཀ་དབྱེ་བ་མི་འདུག་ད་དེ་ཁོ་མཉམ་པོ་སྦྱངས་གནང་གི་འདུག་ག་སྔོན་མའི་མཁས་པ་ཚོ། སྤྱིར་ན་སྔོན་མའི་མཁས་པ་ཚོ་ད་མང་ཆེ་བ་དེ་འདྲ་རེད་ཤག་རིག་གནས་ཡོངས་རྫོགས་ལ་རྦད་དེ་ཐོས་བསམ་གནང་ཡ་དེ་འདྲ་རེད་འདུག་ག་དཔེར་ན་ལྷ་རིས་དང་འཇིམ་བཟོ་ཟེར་མཁན་དེ་ཚོ་ཡང་ཨ་ནི་ད་ལྟ་དེ་རེད་ཤག་དེ་མཉམ་པོ་མཉམ་པོ་འགྲོ་གི་འདུག་ཁོ་ལྷ་རིས་མཁས་པ་དེའི་སྒང་ད་དུང་འཇིམ་བཟོ་སྦྱངས་ཏེ་འཇིམ་བཟོ་མཁས་པ་དེ་འདྲ། ད་དེ་ནས་ང་རང་ཚོ་དུས་རབས་19། 20འི་སྐབས་ནས་ཨ་ནི་ད་རིག་གནས་དེ་ག་རེ་ཟེར་གི་རེད། ཆེད་ལས་རང་བཞིན་ཆགས་པ་རེད་ཟེར་གི་རེད། ཨ་ནི་ལོགས་ཀ་ལོགས་ཀ་ཅིག་ཕྱིན་འདུག་ག་འཇིམ་བཟོ་བྱེད་མཁན་གྱིས་ལྷ་རིས་ཇུས་གཏོགས་མ་བྱེད་བྱས། ལྷ་རིས་ཀྱི་བྱེད་མཁན་གྱིས་འཇིམ་བཟོ་ཇུས་གཏོགས་མ་བྱེད་བྱས། ཁོ་ལོགས་ཀ་ལོགས་ཀ་དེ་འདྲའི་ཆགས་པ་དེ་འདུག་ག་ད་དེ་ནས་ང་རང་ཚོ་ད་དུང་དུས་རབས་14འི་ནང་ལོགས་ལ་རྦད་དེ་དེ་བྱུང་བ་རེད། ཐང་སྟོང་རྒྱལ་པོ། ད་ཚང་མས་མཁྱེན་གྱི་རེད། ཐང་སྟོང་རྒྱལ་པོ་དཔེར་ན་དེང་སང་ལོ་རྒྱུས་ནས་བྱས་པ་ཡིན་ན་ཁོང་ལ་ད་ཆེ་བསྟོད་ཞུ་སའི་གཙོ་བོ་དེ་ཨ་ནི་ང་རང་ཚོ་ལྕགས་ཟམ་རེད་བ། དེ་མ་ཚད་ད་དུང་ཨ་ཅེ་ལྷ་མོ་གསོལ་བསྟོད་པར་བྱས་ནས་ད་ཚང་མས་ང་རང་ཚོ་ཞེ་པོ་ཆེ་བསྟོད་ཞུ་གི་ཡོད་རེད་བ། འོ་ད་དེ་མ་ཚད་ད་དུང་ཁོང་ལ་ག་རེ་ཡོད་རེད་ཟེར་ན་ད་ཆོས་ལུགས་དང་ཨ་ཅང་ཅང་། དེ་ནས་སྒྲ་དང་སྨན་དང་རྩིས་ལ་སོགས་པ་དེ་ཚོ་ཨ་ཅང་ཅང་རྦད་དེ་ཁོང་གི་བྱས་རྗེས་ཆེན་པོ། དེ་མ་ཚད་ད་དུང་ལྷག་པར་དུ་ཁོང་གི་ཨ་ནི་འཇིམ་བཟོའི་དེ་ལ་ཞེ་པོ་ཅིག་མཁས་པ་རེད་འདུག་བ། དཔེར་ན་ང་རང་ཚོའི་འཇིམ་བཟོ་དང་ལུས་ལ་སོགས་པ་དེ་འདྲའི་སྐུ་བརྙན་བཞེངས་པ་ནས་བྱས་པ་ཡིན་ནའི་ཨ་ནི་རྦད་དེ་ཆུང་བ་ཨ་ནི་དེ་འདྲའི་མཐོ་གང་ཙམ་ནས་ཆེ་བ་ཨ་ནི་མཐོ་50་ཙམ་བྱས་པ་དེ་འདྲ་རྦད་དེ་བོད་ལ་སྟོང་ཕྲག་ལྔ་ལྷག་ཙམ་བཞེངས་ཡིན་གསུངས་དེ་འདྲའི་ལོ་རྒྱུས་འདུག་ག་ཁོང་ཧ་ལས་ཡས་ཀྱི་དེ་བྱས་རྗེས་ཆེན་པོ་རེད་ཤག་དེ་ཚོ་བཞེངས་པའི་བརྒྱུད་རིམ་ནང་ལོགས་ལ་ཁོང་གིས་རྦད་དེ་བོད་གཙང་མངའ་རིས་ནས་དེ་རྦད་དེ་ཐ་ན་འབྲས་ལྗོངས་འབྲུག་པ་དེ་ཟེར་མཁན་དེ་ཚོ་སྐབས་དེ་དུས་ནས་རྦད་དེ་ང་རང་ཚོ་མདོ་སྨད་ངོས་ད་བོད་ཀྱི་ས་ཆ་ལ་མ་ཕེབས་པའི་ས་ཡོད་མ་རེད། དེ་ཡིན་དུས་ཁོང་གིས་སྐབས་དེ་དུས་ཀྱི་ཨ་ནི་རྦད་དེ་ཁོང་ཕེབས་རྒྱ་ཆེ་ཐག་ཆོད་ནས་སྐབས་དེ་དུས་ཀྱི་ལག་ཤེས་པ་དེ་འདྲའི་ས་ཆ་ག་པར་ཡོད་ན་དེ་ཚོ་ཚང་མ་ཚུར་སྐད་བཏང་བྱས་ཨ་ནི་དེ་བཟོ་གནང་འདུག་བ། དེ་བཟོ་དུས་མི་གཞན་ལ་ཨ་ནི་ལག་ཤེས་དེ་སྤེལ་བ་མི་ཚད་ད་དུང་ཁོང་རང་རང་གི་རྦད་དེ་དཔེར་ན་དེ་འཇིམ་བཟོ་མཁས་པ་ལ་ཚད་ག་འདྲ་ཡོད་རེད་ཟེར་ན་པག་ཟེར་རོ། ང་རང་ཚོ་པག་ཅིག་ཟེར་བའི་རྒྱུན་གྱི་དུས་ཚོད་འདི་འདྲ་ཅིག་གི་ནང་ལོགས་ལ་ཐང་སྟོང་རྔ་འགྲམ་གསུང་མཁན་དེ་འདྲ་བཞེངས་ཡ་ལོ་རྒྱུས་མགྱོགས་པོ་མགྱོགས་ཚད་ཡང་དེ་འདྲའི་གི་ང་རང་ཚོ་མཁས་པ་དེ་འདྲ་རེད་འདུག་བ། འོ་ད་ཞེ་པོ་ཅིག་བྱུང་བ་རེད་ཐང་སྟོང་རྒྱལ་པོ་དེ། ད་དེ་ནས་རྗེས་ལ་སུ་བྱུང་བ་རེད། ད་དུང་ང་རང་ཚོའི་མཁས་པ་ཨ་ནི་སྟག་ཚང་ལོ་ཙཱ། ཚང་མས་མཁྱེན་གྱི་རེད་བ། སྟག་ཚང་ལོ་ཙཱ་བ་རིག་པའི་གནས་ཀུན་ལ་མཁས་པ་རེད། དེ་མ་ཚད་ད་དུང་རྦད་དེ་བྲིས་འབུར་ལ་རྦད་དེ་ཞེ་པོ་ཅིག་བྱང་ཆུབ་པོ་མངའ་བརྙེས་པ་ལྟ་བུ་བྱས་ནས་ཨ་ནི་དཔེར་ན་ཡར་འབྲོག་སྟག་ལུང་དགོན་པ་གསུང་མཁན་དེ་ཚོ་ལ་ཁོང་གི་སྔོན་མའི་དེ་འཇིམ་བཟོ་ཕྱག་རྗེས་དེ་འདྲ་ཡོད་གསུང་གི་དེ་ད་ལྟ་དངོས་སུ་ང་ཚོས་མཇལ་ཡོད་མ་རེད། ད་དེ་ནས་དེའི་རྗེས་ལ་སུ་བྱུང་བ་རེད་ཟེར་ན་ཨ་ནི་ཡང་བོད་ལོ་རྒྱུས་ཐོག་ལ་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ། ཨ་ནི་ཁོང་གིས་ང་རང་ཚོའི་ད་ལྟ་རི་བོ་དགེ་ལྡན་པའི་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ཕྱག་བཏབ་པ་རེད་བ། འོ་ད་ཁོང་གིས་ད་ལྟ་སྐབས་དེ་དུས་ཀྱི་ཨ་ནི་བཟོ་སྐྲུན་ལ་དེ་ཚོ་ལ་མཆོག་ཏུ་གྱུར་པའི་མཁས་པ་ཨ་ནི་ད་ལྟ་ལྷ་རིས་ནས་བྱས་པ་ཡིན་ན་སྨན་བླ་དོན་གྲུབ། དེ་སྨན་ལུགས་སྲོལ་གཏོད་གནང་མཁན། འཇིམ་བཟོ་ནས་བྱས་པ་ཡིན་ན་སྐབས་དེ་དུས་ཀྱི་དེ་ནི་འཇིམ་བཟོ་མཁས་པ་དེ་འདྲ་གདན་འདྲེན་ཞུས་པ་མ་ཚད་ད་དུང་ཁོང་རང་གིས་དུ་གསུངས་ཡོད་རེད། ད་ལྟ་སྤྲུལ་སྐུ་རྫིང་དགའ་བོ་ཟེར་མཁན་དེ་འདྲ་བྱུང་འདུག་མཁས་པ་ཞེ་པོ་དེ་འདྲ་ང་རང་ཚོ་ལྷོ་ཁ་ནས་ཡར་བཀྲ་ཤིས་ལྷུན་པོ་གདན་འདྲེན་ཞུས། དེ་མ་ཚད་ད་དུང་ཁོང་རང་རང་གི་འཇིམ་བཟོ་དེ་འདྲ་ཆེད་ལས་གནང་བྱས། ད་ལྟ་མེས་རྒྱལ་བཀྲ་ཤིས་ལྷུན་པོའི་ཚོགས་ཆེན་འདུ་ཁང་གི་ནང་ལོགས་དེ་ན་བྱམས་ཁང་གསུང་གི་ཡོད་རེད། བྱམས་ཁང་གི་རྟེན་གཙོ་བྱམས་པ་དེ་གཡས་གཡོན་ལ་བཞུགས་པའི་འཇམ་པའི་དབྱངས་དང་ཁོང་གི་འཇམ་པའི་དབྱངས་ཀྱི་ཕྱག་བཟོ་འཇམ་པའི་དབྱངས་ཡར་བཞེངས་ནས་བཞུགས་པ་དེ་འདྲ། འོ་ད་དེ་ཁོང་རང་རང་གི་རྒྱལ་བ་དགེ་འདུན་གྲུབ་ཀྱི་ཕྱག་བཟོ་རེད་བྱས་ནས་ལོ་རྒྱུས་ལ་གསུང་གི་འདུག་བ། ད་ཧ་ལས་པའི་དེ་ཡོད་རེད། ད་ལྟ་དངོས་སུ་ང་ཚོ་མཇལ་ཡས་ཡོད་རེད་བ། སྐབས་དེ་དུས་ཡར་རྒྱས་ཞེ་དྲག་བྱུང་ཤག་ང་རང་ཚོ་བོད་ཀྱི་འཇིམ་བཟོ་དང་ལྷ་རིས་ག་རེ་ཡིན་ནའི་ ང་ཚོ་ལག་རྩལ་དེ་ཚོ་ཡར་འཕེལ་རྒྱས་གཏོང་ཡ་ལ་ཞེ་དྲག་བྱས་རྗེས་ཆེན་པོ་དེ་འདྲ་རེད་འདུག་བ། ད་དེ་ནས་དུས་རབས་16པའི་མཇུག་ལ་ཡང་དེ་བྱུང་བ་རེད། ང་རང་ཚོའི་གཙང་རྟ་ནག་ཟེར་མཁན་ལུང་པ་ཅིག་དེ་ནས་སྐུ་འཁྲུངས་པའི་ཨ་ནི་ཁྲིན་ཀའོ་དཔལ་ལྡན་བློ་གྲོས་གསུང་མཁན་ཅིག་འོ་ད་དེ་ང་རང་ཚོའི་ལྷ་རིས་པ་དེ་ཚོས་གསུངས་པ་ཡིན་ན་དེ་ཟེར་བ་ད་ལྟ་ལྷ་ས་ངོས་ལ། ད་གཞུག་ལ་ང་རང་ཚོ་འབྲས་སྤུངས་ལ་ཁོང་སློབ་སྦྱོང་གནང་བཞུགས་རེད་བ། སློབ་སྦྱོང་གནང་ནས་ཁོང་རང་པ་དེ་ཐང་ག་དང་ཨ་ནི་དེ་འཇིམ་བཟོ་བྱེད་ཡ་པ་དེ་ཞེ་དྲག་མཁས་པ་བྱུང་བྱས། ཨ་ནི་ཁོང་གིས་དེང་སང་ང་རང་ཚོའི་ཐང་ག་དང་འཇིམ་བཟོ་ལ་སོགས་པ་དེ་ཚོའི་ལག་ཤེས་པ་དེ་ཚོའི་པ་དེ་ཚད་གཏུག་སའི་ཨ་ནི་ཆེད་མཛད་མདོ་རྒྱུད་གསལ་བའི་མེ་ལོང་གསུང་གི་ཕྱག་དཔེ་བརྩམས་གནང་། འོ་ད་དེ་ཚོ་བརྩམས་གནང་བྱས་ད་སྐབས་ཁོ་དུས་འགྲན་ཟླ་བྲལ་བ་དེ་འདྲ་བྱུང་བ་རེད། འོ་ཁོང་གི་ཕྱག་བཟོ་དེ་འདྲ་མང་པོ་ད་ལྟ་འབྲས་སྤུངས་དགོན་པ་དེ་ག་ཅིག་ལ་ཡོད་རེད་ཟེར་ནས་གསུངས་འདུག་བ། དེ་མ་ཚད་ད་དུང་ང་རང་ཚོའི་ལྷ་རིས་པ་དེ་ཚོ་སྔོན་མའི་རྒན་གྲས་ཚོས་གསུངས་པ་ཡིན་ན་ཨ་ནི། ལྷ་ས་ངོས་ལ་དབུས་ངོས་ལ་བྲིས་ཡོང་མཁན་གྱི་ད་ལྟ་ལྷ་རིས་ཀྱི་སྨན་ལུགས་ཟེར་གི་རེད་བ། འོ་ད་དེ་ཁོང་གིས་གསར་གཏོད་གནང་བ་རེད་བྱས་ནས་གསུང་མཁན་དེ་འདྲ་ཡོད་རེད། དབུས་བྲིས་ཡང་ཟེར་གི་རེད། དབུས་བྲིས་སྨན་གསར་ཡང་ཟེར་གི་འདུག་བ། འོ་ད་དེ་ཚོ་ཚང་མ་ང་རང་ཚོས་ཁོང་ནས་བརྒྱུད་པ་ཡིན་ཟེར་གི་ལོ་རྒྱུས་ཡོད་རེད། ལྷག་པར་དུ་དེའི་སྐབས་སུ་བབ་པ་ཞུ་ཡ་ཅིག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ང་རང་ཚོས་དགའ་ལྡན་ཕོ་བྲང་སྲིད་དབང་བཙུགས་པའི་སྐབས་ལ་ཡང་ང་རང་ཚོས་རིག་གནས་ཡོངས་རྫོགས་ཀྱི་ད་དེ་ཅིག་ཆགས་པ་རེད། ཡང་ང་རང་ཚོས་འཕེལ་རྒྱས་ཆེ་ཤོས་ཀྱི་དུས་མཚམས་གཅིག་ཡང་དེའི་ལ་སྐོར་བོད་ཀྱི་དུས་མཚམས་གཅིག་འདི་གསུངས་དུས་དེའི་སྐབས་ལ་ཡང་བོད་ལ་ཨ་ནི་རིག་པའི་གནས་ཡོངས་སུ་རྫོགས་པ་མ་ཚད་ད་དུང་ལྷ་རིས་འཇིམ་བཟོ་དེ་ལ་ཞེ་དྲག་ང་རང་ཚོ་འཕེལ་རྒྱས་བྱུང་འདུག་བ། རྒྱུ་མཚན་གང་ཡིན་ཟེར་ན་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཨ་ནི་བོད་ཀྱི་ད་ལྟ་དགའ་ལྡན་ཕོ་བྲང་སྲིད་དབང་བཙུགས། དེ་མ་ཚད་ཨ་ནི་ང་རང་ཚོ་ད་ལྟ་འཛམ་བུ་གླིང་ལ་ངོམ་རིན་ཆོག་པ་ཟེར་ནའི་འདྲ། ད་ཕྱིའི་རྒྱན་ཆ་ཟེར་ནའི་ནང་གི་ནོར་བུ་ཟེར་ནའི་འདྲ། ཨ་ནི་རྩེ་ཕོ་བྲང་། རྩེ་ཕོ་བྲང་དེ་ཡང་ལས་གྲྭ་ཚུགས་པ་རེད་བ། འོ་ད་ལས་གྲྭ་རྒྱ་ཆེན་པོ་དེ་འདྲ་ཚུགས་ཡོང་དུས་ཨ་ནི་གཞི་ནས་ལག་ཤེས་པ་ཚོ་ལ་ཨ་ནི་འཕེལ་རྒྱས་ཀྱི་ད་གོ་སྐབས་ཆེན་པོ་ཞེ་པོ་ཅིག་སྤྲད་མ་རེད། སྐབས་དེ་དུས་འོ་ད་དེ་བཟུང་དུས་སྐབས་དེ་དུས་ཨ་ནི་བོད་ཀྱི་དབུས་གཙང་ཁུལ་གྱི་མཁས་པ་ད་ལྷ་རིས་མཁས་ཤོས་འཇིམ་བཟོ་མཁས་ཤོས་ཨ་ནི་ཚགས་བཟོ་ལྕགས་བཟོ་ཟེར་ཡ་ལ་སོགས་པ་ད་རིག་གནས་དེ་ལག་ཤེས་ག་རེ་ཡིན་ནའི་ད་མཁས་ཤོས་དེ་གྱད་ཚོ་སྐད་བཏང་བྱས་ཨ་ནི་པ་དེ་བཙོག་དུས་ཞེ་པོ་ཅིག་ཆགས་པ་རེད་བ། དེ་བཟུང་དུས་ཨ་ནི་དེའི་ནང་ལོགས་ལ་ཨ་ནི་དེ་ལས་གྲྭ་ཆེན་པོ་དེ་བྱས་པའི་བརྒྱུད་རིམ་ནང་ལོགས་གཞི་ནས་ཡང་འཕེལ་རྒྱས་ཞེ་པོ་ཅིག་ཡོང་གི་འདུག་བ། འོ་ད་དེ་བཟུང་དུས་སྐབས་དེ་དུས་སུ་བྱུང་བ་རེད་ཟེར་ན་དཔེར་ན་འཇིམ་བཟོ་ནས་བྱས་པ་ཡིན་ན་ཨ་ནི་སྤྲུལ་སྐུ་ཧོར་པ་ཟེར་ཡ་ལ་སོགས་པ་ཨེ་པ་ཕག་གྲུ་ཟེར་ཡ་ལ་སོགས། ད་ལྟ་ལྷོ་ཁ་ཨེ་ཟེར་མཁན་དེ་ཡང་ང་རང་ཚོ་འཇིམ་བཟོ་ལྷ་རིས་དང་འཇིམ་བཟོ་གང་ཡིན་ན་ལག་རྩལ་བཟོ་རྩལ་གྱི་ད་རྟེན་གཞི་ཆེ་ཤོས་ཅིག་བྱས་པ་རེད། ཁོ་རང་བཙོག་དུས་རང་བཞིན་ཆེན་པོ་ཆེ། དཔེར་ན་གཙང་ངོས་ལ་ཆ་བཞག་པ་ཡིན་ན་ད་ལྟ་རྩེ་གདོང་ཟེར་མཁན་གྱི་ས་ཆ་དེ་སྔོན་མ་ས་སྐྱའི་ད་ལྟ་སྲིད་དབང་བཙུགས་པའི་སྐབས་ལ་ཨ་ནི་ས་སྐྱའི་ལག་ཤེས་ཀྱི་ཁྲལ་དེ་རྩེ་གདོང་ཟེར་མཁན་དེ་ནས་ཡར་རྒྱབ་དགོས་ཀྱི་འདུག་བ། དེ་བཟུང་དུས་རྩེ་གདོང་ཟེར་མཁན་དེ་ལ་ཡང་རིག་གནས་ག་རེ་ཡིན་ན་དེ་བཙོག་དུས་ཆེན་པོ་བྱས་པ་རེད། དེ་བཟུང་དུས་དེ་ནང་བཞིན་ང་རང་ཚོ་ལྷོ་ཁ་ཨེ་ཟེར་མཁན་དེ་ལ་པ་དེ་ཞེ་པོ་ཅིག་ང་རང་ཚོའི་ལྷ་རིས་འཇིམ་བཟོ་ཟེར་མཁན་དེ་ཚོ་ཞེ་པོ་ཅིག་དར་སོ་བྱས་བྱས་སྐབས་དེ་དུས་ཀྱི་ཨ་ནི་ཨེ་པ་ཕག་གྲུ་ཟེར་ཡ་ལ་སོགས་པ། དབུས་ཁུལ་ནས་བྱས་པ་ཡིན་ན་འཇིམ་བཟོ་ཨོ་རྒྱན་ཆོས་འཕེལ་ཟེར་ཡ་ལ་སོགས་པ། དབུ་ཆུང་ལ་འཇམ་དབྱངས་ཟེར་ཡ་ལ་སོགས་པ་ད་དེ་འདྲ་གི་མཁས་པ་ཞེ་པོ་དེ་འདྲ་བྱུང་ཤག་སྐབས་ཁོ་དུས་ཀྱི་ང་ཁོང་ཚོའི་ཨ་ནི་ཕྱག་རྗེས་ད་ལྟ་རྩེ་ཕོ་བྲང་ནང་ལོགས་ལྷ་ཁང་ནང་ལོགས་ལ་ཨ་ནི་དོན་སྐོར་གྱི་ལོ་རྒྱུས་ཡོད་རེད། པ་དེ་ཚང་མ་སྨན་འདམ་པ་དེ་མཐུག་ཚད་མཐོ་གང་ལྷག་ཙམ་རྐྱང་རེད་ཤག་ད་པ་དེ་ང་ཚོས་བལྟས་པ་ཡིན་ན་ཨ་ནི་པ་དེ་ཧ་ལས་ཡ་ག་འདྲས་བྱས་ནས་བཞེངས་པ་ཡིན་ན་བསམ་ས་གི་དེ་གྱུར་ན། ང་རང་ཚོའི་བློའི་ཡུལ་ལས་འདས་པ་ཀྱང་དེ་འདྲའི་མཁས་པ་དེ་འདྲ་བྱུང་འདུག་བ། འོ་ད་སྐབས་དེ་དུས་ལྷ་རིས་ནས་བྱས་པ་ཡིན་ནའི་དཔེར་ན་པ་དེ་ལྷོ་བྲག་བསྟན་འཛིན་ནོར་བུ་ཟེར་ཡ་ལ་སོགས་པ་དུས་གཅིག་གི་པ་དེ་ང་རང་ཚོ་གཙང་ངོས་ཀྱི་ད་སྨན་གསར་དེ་ཡ་ཞེ་དྲག་འཕེལ་རྒྱས་བཏང་གནང་མཁན་གྱི་དེ་ནི་དབུ་མཛད་ཆོས་དབྱིངས་རྒྱ་མཚོ་ཟེར་མཁན་དེ་ཚོ་མཁས་པ་ཞེ་པོ་དེ་འདྲ་ཧ་ལས་ཡ་དེ་འདྲ་ཚང་མ་སྐབས་དེ་དུས་ཐོན་འདུག་བ། དེ་དང་དེ་ལྟ་བུའི་ཨ་ནི་ང་རང་ཚོའི་ད་ལས་གྲྭ་ཆེན་པོ་དེ་འདྲ་ཚོགས་ཡོང་དུས་ཨ་ནི་དེ་ཞེ་དྲག་དེ་ཡོང་གི་འདུག་དེ་མ་ཚད་ད་དུང་ཕོ་བྲང་དམར་པོ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོས་བཞེངས་པའི་སྐབས་ལ་ད་ལྟ་ཕྱོགས་མཐུན་འཛམ་གླིང་རྒྱན་གཅིག་དཀར་ཆག་གསུང་མཁན་དེ་ཚོ་ནང་ལོགས་ལ་གཟིགས་དང་ཨ་ནི་དེ་ཚོའི་ནང་ལོགས་ལ་རྦད་དེ་སྔོན་མའི་ཕོ་བྲང་དམར་པོ་དེ་བཞེངས་དུས་ཀྱི་ཨ་ནི་ལག་ཤེས་པ་དེ་ཚོ་ས་ཆ་ག་ནས་ཡིན་དེའི་མིང་དང་ཨ་ནི་དེ་ཚོ་ལ་གླ་ཆ་ག་ཚོད་སྤྲད་དགོས་མིན་ནས་རྦད་དེ་ཐོ་ཞིབ་ཕྲ་ཁོ་ན་བསྐྱོན་འདུག་ག་འོ་ད་ང་རང་ཚོའི་ཡིག་ཆ་དེ་ཚོ་ལ་གཟིགས་ན་ཨ་ནི་སྐབས་དེ་དུས་ཀྱི་དངོས་གནས་དྲང་གནས་བོད་ཀྱི་ལག་རྩལ་དེ་འཕེལ་རྒྱས་ག་འདྲས་བྱུང་མེད་དེ་ཚང་མ་ང་རང་ཚོས་ཤེས་ཡོང་གི་འདུག་འོ་ད་དེ་བྱས། ད་དེ་དང་དེ་ལྟ་བུ་ང་རང་ཚོས་ད་དེ་བོད་ཀྱི་ལོ་རྒྱུས་ཐོག་ལ་ད་མཁས་པོ་ཞེ་པོ་དེ་འདྲ་ང་རང་ཚོས་འཇིམ་བཟོ་དེ་ཡ་འཕེལ་རྒྱས་བཏང་མཁན་ལ་དེ་ནི་བྱས་རྗེས་ཆེན་པོ་ཡོད་པའི་ད་མཁས་དབང་ང་རང་ཚོས་ཞུས་ན་ཞུས་མ་ཚར་དེ་འདྲ་ལོ་རྒྱུས་ནང་ལོགས་ལ་མང་པོ་ཞིག་ད་ངས་ད་ལྟ་དཔེ་མཚོན་ཙམ་གྱི་རང་བཞིན་གྱི་མ་ཅིག་ཉུང་ཤས་ཅིག་མ་ཞུས་པ་ཡིན། དེ་རིང་སློབ་ཚན་ཁྲིད་མཁན་གྱི་ནང་དོན་གཉིས་པ་དེ་དེ་རེད་འདུག་བ། དཔེ་མཚོན་གྱི་བརྩམས་བྱ་ཁག་ཅིག་ངོ་སྤྲོད་ཞུས། ད་ང་རང་ཚོ་ཡིན་ན་དུས་རབས་རིམ་བྱུང་ནས་མ་ཨ་ལ་མཚོན་བྱེད་མཚོན་བྱེད་ཞུས་པ་ཡིན་ན། ད་ལྟ་བོད་ལ་ང་རང་ཚོ་དངོས་སུ་མཇལ་རྒྱུ་ཡོད་པ་ཨ་ནི་བོད་བཙན་པོའི་སྐབས་ནས་བྱས་པ་ཡིན་ན་ནི་དེ་ད་ལྟ་ལྷ་ལྡན་གཙུག་ལག་ཁང་གི་ད་ལྟ་ཇོ་བོའི་སྐུ་རྒྱབ་ལ་ཡོད་པའི་དེ་ཅིག་འདུག་ག་སྟོན་པ་དེ་དེ་འདྲ་སྐུ་བརྙན་ཁག་ཅིག་དེ་ཚོ་ཚང་མ་སྔར་གྱི་དེ་ཡིན་བྱས་ནས་ད་ལྟ་བཙན་པོའི་དེ་དེ་ཡིན་ན་མེད་ན་རྒྱུ་མཚན་གང་ཡིན་ཟེར་ན་གླང་དར་གྱི་དེ་བསྟན་པ་བསྣུབས་པའི་སྐབས་ལ་ཇོ་བོ་སྐུ་རྒྱབ་མ་མ་གཏོགས་ཚང་མ་མེད་པ་བཟོས་འདུག་ག་ད་ང་རང་ཚོ་བཙན་པོའི་སྐབས་ནས་བྱས་པ་ཡིན་ད་ལྟ་ང་རང་ཚོ་དངོས་སུ་མཇལ་རྒྱུ་ཡོད་པ་དེ་དེ་རེད་ཤག་རྩེ་ཕོ་བྲང་གི་ད་ལྟ་དེ་ཆོས་རྒྱལ་སྒྲུབ་ཕུག་ནང་མ་ཆོས་རྒྱལ་དེ་འོ་ད་ཆོས་རྒྱལ་སྐུ་འདྲ་དེ་ཚོ་ཚང་མ་སྔར་གྱི་བཙན་པོའི་སྐབས་ཀྱི་དེ་བཟོ་རྒྱུན་དེ་རེད་འདུག་ག་འོ་ད་དེའི་སྐབས་སུ་བོད་པ་རང་གི་ལག་ཤེས་མ་ཡིན་པ་བྱས་ཨ་ནི་སྐབས་དེ་དུས་རྒྱ་གར་དང་བལ་ཡུལ་ལ་སོགས་པ་དེ་འདྲའི་གི་མཁས་པ་དེ་འདྲ་གདན་འདྲེན་ཞུས་ནས་བཟོས་གནང་རྒྱུ་རེད་འདུག་ག་ད་ལྟ་ཆོས་རྒྱལ་དེ་ཚོ་ཞལ་རས་ལ་གཟིགས་དང་ཧ་གོ་རེད། དཔེ་དེ་མི་གཟུགས་འདྲ་པོ། ན་བཟའ་དང་ཚོ་དེ་ག་ཅིག་དཔེ་དེ་ང་རང་ཚོ་གསོན་ཉམས་དོད་པ་ཞེ་དྲག་བཟོས་གནང་འདུག་བ། དེ་སྐབས་དེ་དུས་ཀྱི་ཕལ་ཆེར་ངས་འདུག་བསམ་བཏང་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཐང་རྒྱལ་རབས་རེད་བ། ཐང་གི་སྔ་མ་ད་རྒྱ་ནག་ནས་བྱས་པ་ཡིན་ནའི་འཇིམ་བཟོ་དང་ཐང་རྒྱལ་རབས་ཀྱི་འཇིམ་བཟོ་དེ་ཡག་ཤོས་བརྩི་བ་རེད། རྒྱ་ནག་ལ་ད་ལྟ་ལོ་རྒྱུས་བརྩི་གི་འདུག་བ། སྐབས་དེ་དུས་དཔེ་དེ་ཞེ་པོ་ཅིག་ང་རང་ཚོའི་རིག་གནས་དེ་དར་སོ་ཆེ་ཤོས་ཀྱི་དུས་ཚོད་རེད་འདུག་བ། དེ་སོང་དུས་ང་རང་ཚོའི་ད་ལྟ་སྲོང་བཙན་དེ་ཡས་ད་ལྟ་ཆོས་རྒྱལ་འབྲས་སྤུངས་དེ་ཚོ་ད་དཔེ་དེ་རྣམ་པ་འདྲ་པོ་རེད་ཤག་སྐབས་དེ་དུས་ཕལ་ཆེར་རྒྱ་ནག་དང་དུ་བ་ནས་མཁས་པ་དེ་འདྲ་ཕལ་ཆེར་ཨ་ནི་མཉམ་པོ་བཟོས་པ་དེ་འདྲ་པོ་ཞེ་པོ་རེད་ཤག་དེང་སང་ང་རང་ཚོ་དེ་དང་འདྲ་གི་མ་རེད། ལྷ་སྐུ་བཞེངས་པ་དང་དཔེ་དེ་ན་བཟའ་དེ་ཚོ་དང་ག་ཚོད་གསོན་ཉམས་དོད་པོ། དཔེ་དེ་ཞལ་རས་དེ་ཚོ་རོལ་བཟོ་དེ་ཚོ་དོད་པོ། དཔེ་དེ་ཅིག་སྲོང་བཙན་དེ་དེ་ཚོ་ཞལ་རས་མཇལ་བ་ཙམ་གྱིས་དཔེ་དེ་རྒྱལ་པོའི་སྣང་ཚུལ་ཞེ་པོ་འདྲ་ཡོད། རྒྱལ་པོ་ཡིན་པའི་ཐུགས་སྒམ་པོ་ཡིན་པ་དཔེ་དེ་དངོས་སུ་ང་རང་ཚོ་ཚོར་སྣང་ཞེ་པོ་ཅིག་སྤྲད་ཀྱི་རེད། འོ་འདི་གསུངས་དུས་དེ་ཚོ་ཁྱད་ཆོས་འདུག་ག་དེ་མ་ཚད་ད་དུང་ད་ཟེར་ཡས་ལ་ད་ལྟ་ལྷོ་ཁ་འོན་ཟེར་མཁན་དེ་ན་ཀི་རུ་ལྷ་ཁང་ཟེར་མཁན་ཅིག་མི་འདུག་ག་ཀི་རུ་ལྷ་ཁང་ནང་ལོགས་ཀྱི་ད་ལྟ་རྟ་མགྲིན་ཆོས་རྟ་མགྲིན་དང་དེ་ནས་ཉེ་སྲས་བརྒྱད། འོ་ད་དེ་ཚོ་ལ་རྟ་མགྲིན་དེ་འདུག་སེ་ལྟོས་དང་ང་རང་ཚོས་ཧ་གོ་གི་ཡིན་ན་ལམ་སེང་དོ་སྣང་ཡོང་གི་རེད། རྟ་མགྲིན་དེ་བཞེངས་རེད་དེ་ཨ་ནི་སྔོན་མའི་ཐང་གི་སྐབས་བཞེངས་ནས་ཨ་ནི་དེ་ཚོ་ལྷ་སྐུ་དེ་ཚོ་འདྲ་པོ་ཞེ་དྲག་ཡོད་རེད། དེ་གཟུགས་དབྱིབས་དེ་ལམ་སེང་ཧ་གོ་འདུག་ག་དེ་རྣམ་པ་དེ། གཡས་གཡོན་ལ་ཡོད་པའི་ཉེ་སྲས་བརྒྱད་དེ་ཚོ་ནི་བོད་པའི་བོད་རིགས་ཀྱི་ང་ཚོ་གདོང་པ་དང་འདྲ་པོ་ཞེ་དྲག་ཡོད་རེད། འདུག་སེ་བལྟས་མཇལ་བ་ཙམ་གྱིས་ལམ་སེང་གནའ་བོའི་ཡིན་པ་དེ་ལམ་སེང་ཧ་གོ་གི་འདུག་དེ་སོང་དུས་དེ་ཚོ་ཚང་མ་རྩ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ནས་ང་རང་ཚོ་དུས་རབས་འདིའི་སྐབས་ལ་བྱས་པ་ཡིན་ན་མཚོན་བྱེད་ད་དེང་སང་ཡོད་པ་དེ་རེད། ད་དཔེར་ན་འབྲས་སྤུངས་དགོན་པའི་ཚོགས་ཆེན་འདུ་ཁང་གི་ནང་ལོགས་ཀྱི་འཇིམ་བཟོའི་སྐུ་བརྙན་མང་པོ་ཅིག་དེ་ཚོ་ཚང་མ་དུས་རབས་15འི་དུས་དཀྱིལ་དང་16ནང་ལོགས་བཞེངས་ཀྱོག་རེད་འདུག་བ། འོ་ད་ཧ་ལས་ཡས་ཀྱི་དེ་རེད་ཤག་དེ་ཚོ་ཚང་མ་རྣམ་པ་ཞེ་དྲག་ང་རང་ཚོའི་དེ་མ་ཚད་ད་སེ་ར་ཚོགས་ཆེན་ནང་ལོགས་ལ་ཡོད་རེད་ཡ། སེ་ར་དེ་ད་ལྟ་རྟ་མགྲིན་གཞན་དབང་ཞུ་ས་དེ་དེ་ནས་ཚོ་འདུག་སྐོར་ར་རྒྱབ་བྱས་ན་ཨ་ནི་དེ་དུ་བ་འཇིམ་བཟོའི་སྐུ་བརྙན་རྙིང་པ་དེ་འདྲ། འོ་ད་དེ་ཚོ་ཚང་མ་ང་རང་ཚོའི་དུས་རབས་15དང་16དེ་ཚོའི་སྐབས་ལ་བཞེངས་ཀྱོག་རེད་འདུག་བ། དེ་ཚོའི་བཟོ་རྩལ་དེ་ཚོ་བལྟས་པ་ཡིན་ན་དེང་སང་བཟོ་རྩལ་དེ་འདྲ་གི་མ་རེད་ལ། ཡང་ང་རང་ཚོའི་སྔོན་མའི་བལ་པོ་རང་དེ་འདྲ་གི་མ་རེད། བལ་པོའི་བཟོ་རྩལ་ནས་ཨ་ནི་བོད་པ་རང་གི་བཟོ་རྩལ་ཚུར་བསྒྱུར་བ་དེ་གསལ་པོ། ཡིན་ན་ཡང་བཟོ་རྩལ་དེ་ནང་ལོགས་ལ་ཡང་བལ་པོའི་བཟོ་རྒྱུན་དེ་ཁོ་ལྷ་མའི་བཟོ་ལྟ་དེ་ཞེ་དྲག་བསྡད་ཡོད་རེད། མ་གཞི་ད་སངས་རྒྱས་ཀྱི་སྐུ་བརྙན་དེ་ཚོ་བཞེངས་པའི་སྐབས་ལ་མདོ་རྒྱུད་ཁ་ནས་གསུངས་པའི་དེ་དཔེར་ན་སངས་རྒྱས་ཀྱི་ཚད་གཞི་ཡོད་རེད། ཞལ་རས་ཀྱི་རྣམ་འགྱུར། ཞལ་རས་ཀྱི་དབྱིབས། དཔེར་ན་མཚན་བཟང་པོ་32། དཔེ་བྱད་བཟང་པོ་80ལ་སོགས་པ་དེ་ཚོ་ཚད་གཞི་མང་པོ་ཅིག་གསུངས་ཡོད་རེད་དེ། བཞེངས་པའི་བརྒྱུད་རིམ་ནང་ལོགས་ལ་ཡང་སོ་སོའི་དེ་ལ་བཟོ་ཁྱད་ཞེ་དྲག་བཏོན་ཡོད་རེད། སྐུ་གཟུགས་བདེ་ལྷོད་ཡིན་ནའི་འདྲ། བཞུགས་སྟངས་ནས་བྱས་པ་ཡིན་ན། དཔེར་ན་སྤྱན་གྱི་གཟིགས་ཕྱོགས་ནས་བྱས་པ་ཡིན་ནའི་བཟོ་སོ་སོའི་ཁྱད་ཆོས་ཞེ་དྲག་ཡོད་རེད། འོ་ད་དེ་ཚོ་ཚང་མ་ང་རང་ཚོས་དཔེ་མཚོན་རང་བཞིན་བྱས་པ་ཡིན་ན་ད་དེ་ཚོ་ཧ་ལས་ཡས་ཀྱི་དེ་རེད་ཤག་ད་དེ་ནས་ང་རང་ཚོའི་འཇིམ་བཟོའི་ལག་རྩལ་ད་ལྟའི་འཕེལ་རྒྱས་བྱུང་བའི་བརྒྱུད་རིམ་ནང་ལོགས་བྱས་པ་ཡིན་ན་ཨ་ནི་ད་ལྟ་རྩེ་ཕོ་བྲང་ལ་ནང་ལོགས་ལ་ད་ང་རང་ཚོའི་རྦད་དེ་ལྟ་བས་མི་ངོམས་པ་ཟེར་གི་དེར། ད་ང་རང་ཚོའི་བཟོ་རྩལ་གྱི་འཇིམ་བཟོ་ཡིན་ན་ལྷ་རིས་ཡིན་ན་ད་སྐབས་དེ་དུས་ང་རང་ཚོའི་དགའ་ལྡན་ཕོ་བྲང་གི་གསང་བ་བཙུགས་པའི་སྐབས་ཀྱི་ཨ་ནི་བཟོ་རྩལ་གྱི་ད་ཉིང་བཅུད་དེ་གྱད་ཚང་མ་ཡི་གེ་བཞུགས་ཡོད་རེད། དེའི་ནང་ལོགས་ལ་དཔེར་ན་ང་རང་ཚོའི་དོན་སྒོ་དེ་ལྷ་ཁང་ནང་ལོགས་ཀྱི་ཨ་ནི་དོན་སྒོ་ལྷ་རྒྱུད་ད་ལྟ་ངས་དངོས་སུ་མཇལ་མྱོང་ཡོད། སྨན་འདམ་གྱང་རེད། དེ་ནས་དེའི་ནང་ལོགས་དེ་འདུག་ད་ལྟ་ལྷ་ཁང་ནང་ལོགས་ལ་སྒྲིག་གཤོམ་ད་ནང་མི་འདུག་སྟེ། རྩེ་ཕོ་བྲང་ཁང་པ་དེ་འདྲའི་ནང་ལོགས་ལ་ད་ལྟ་འདུག་སེ་བཞག་གནང་ཤག་གནས་ཚུལ་དེ་འདྲ་འདུག་ཧ་ལས་ཡས་ཀྱི་དེ་རེད་ཤག་བཟོ་བཀོད་བྱས་པ་ཡིན་ན། དེ་མ་ཚད་ད་དུང་ང་རང་ཚོ་དངོས་མང་པོ་མཇལ་ཡས་ལ་ཨ་ནི་དེ་ཡོད་རེད། ད་དུང་རྒྱལ་རྩེ་གཙུག་ལག་ཁང་དང་དཔལ་ཁང་མཆོད་རྟེན་དང་ནང་ལོགས་ཀྱི་ཨ་ནི་འཇིམ་བཟོ་ད་མང་ཆེ་འཇིམ་བཟོ་རེད། རྒྱལ་རྩེ་དེ་ལ་གསེར་ཟངས་དེ་ཉུང་ངུ་བྱས་པ་དེ་ཁུ་དུས་ཀྱི་ཡང་འཇིམ་བཟོ་དེ་ད་ལྟ་ང་ཚོ་དངོས་སུ་མཐོང་གི་རེད་པ། དེ་གནས་ཆུ་དེ། མ་གཞི་ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་གནས་ཆུ་དེ་རྒྱ་ནག་འདྲ་པོ་ཅིག་བཞེངས་དགོས་རེད་བྱས་པ་རེད། གང་ཡིན་ཟེར་ན་བསྟན་པ་ཕྱི་དར་སྐབས་ལ་ང་ཚོ་ད་ལྟ་བྲག་ཡེར་པ་འདུག་ག་བྲག་ཡེར་པ་ལ་དང་པོ་དེ་དེ་བྱུང་བ་རེད། བློ་མེད་བྱང་ཆུབ་དེ་རྒྱ་ནག་ནས་ཨ་ནི་དེང་སང་གྲང་ངར་འདུག་ག་གྲང་ངར་ལ་ལོ་མང་པོ་བཞུགས་བྱས་ཁོང་གི་མ་ནས་ཡང་དེ་རྒྱ་ནག་གི་གནས་བརྟན་16གི་བཟོ་རྩལ་དེ་འདྲ་མ་དཔེ་རིས་ལ་ཡང་བསྣམས་བྱས་ཨ་ནི་དེ་ལ་བལྟས་ནས་ད་ལྟ་བྲག་ཡེར་པར་དེ་བཞེངས་པ་ཡིན་གསུངས་རེད། ང་རང་ཚོའི་གནས་བརྟན་16ཅིག་འོ་ད་ཁ་ཅིག་གིས་དེ་ནས་བཟུང་བྱས་ང་རང་ཚོ་བོད་ལ་འཇིམ་བཟོ་ལག་རྩལ་དར་རེད་གསུང་མཁན་དེ་འདྲ་ཡོད་རེད། ད་འདི་ད་ང་རང་ཚོའི་འདི་ནས་ད་མ་རེད། ཁོ་བསྟན་པ་སྔ་དར་སྐབས་ལ་ང་རང་ཚོ་བོད་ལ་འཇིམ་བཟོ་དེ་ད་ལྟ་དངོས་སུ་མཇལ་རྒྱུ་ཆོག་ཏུ་ཡོད་རེད་པ། འོ་ད་ཡིན་དུས་གང་ལྟར་ཡང་ང་རང་ཚོ་ད་ལྟ་གནས་བརྟན་16དེ་རྒྱ་ནག་གི་ལུགས་པ་དེ་དེ་ཚོ་རོལ་བཟོ་མཐོན་པོ་བྱས་པ་དེ་གནས་བརྟན་དེ་ཚོ་པ་དེ་བགྲེས་ཉམས་དོད་པོ་བྱས་ཅིག་བྱེད་པོ་ཅིག་བཞེངས་མཁན་དེ་ཚོ་ཚང་མ་རྒྱ་ནག་གི་ལུགས་སྲོལ་ཡིན་གསུངས་འདུག་པ། དེ་ད་འདྲ་པོ་ཡིན་ཞེ་དྲག་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གི་གནས་བརྟན་16དེ་ཚོ་ད་ལྟ་སྔ་རབས་ཀྱི་ཐང་གི་སྐབས་ཀྱི་གནས་བརྟན་16དེ་ཚོ་བལྟས་ན་ལམ་སང་ཧ་གོ་རེད། དེ་བཟོ་ལྟ་དེ། འོ་ད་ཕ་གི་རྒྱལ་རྩེ་དཔལ་ཆོས་ནང་ལོགས་ཀྱི་བུམ་པ་དེ་ནང་ལོགས་ལ་ཡོད་པའི་གནས་ཆུ་དེ་འགྲིག་གི་མ་རེད་པ། དེ་ད་དེ་ལ་ཡང་བོད་པ་རང་གི་དེ་འདྲའི་རྒྱ་ནག་གི་དེ་འདྲའི་ཤེས་ཡོན་དེ་འདྲ་ཡོད་མ་རེད་པ། དེ་བོད་པ་རང་གི་བཟོ་རྩལ་རང་བྱས་ནས་བཞེངས་འདུག་ག་ཨ་ནི་པ་དེ་སྐུ་དེ་ཚོ་ཚང་མ་ཞོལ་ཤ་འདོན་པོ་པ་དེ་རུས་ཚུགས་དེ་ཚོ་ཡག་པོ་ཡིན་པ། ན་བཟའ་དེ་ཚོ་པ་དེ་ལྷབ་ལྷུབ་ཏུ་ཡོད་པ་དེ་འདྲ་བྱས་ནས་ཞེ་དྲག་གི་ཉམས་འགྱུར་དོད་པོ་བྱས་ཡོད་རེད། ད་ལྟ་དངོས་སུ་ང་རང་ཚོའི་སྔ་རབས་ཀྱི་འཇིམ་བཟོ་ད་ཡག་ཤོས་དེ་གྱད་ཚང་མ་ད་སྤྱིར་བཏང་ངས་བལྟས་པ་ཡིན་ན་རྒྱལ་རྩེ་དཔལ་ཆོས་དེ་ལ་བཙུགས་དུས་བྱས་འདུག་པ། ད་དེ་ལ་བལྟས་ན་དེ་ནི་དངོས་གནས་རང་ཧམ་སང་ཡ་རེད་ཤག་འཇིམ་བཟོ་དེ། དེ་མ་གཏོགས་སྔོན་མ་གཞན་དགོན་སྡེ་ཁག་ལ་ཞེ་དྲག་མང་པོ་ཡོད་རེད། ཡང་རིག་གནས་གསར་བརྗེ་ནང་ལོགས་གཏོར་སྐྱོན་བྱུང་བ་རེད་པ། ད་འདི་རེད་ཤག་འདི་ང་རང་ཚོའི་ད་ལྟ་བར་གྱི་ང་རང་ཚོའི་འཇིམ་བཟོའི་ལག་རྩལ་བྱས། ཉེ་ཆར་གྱི་འཇིམ་བཟོ་ཞུས་པ་ཡིན་ན་ཏན་དེ་རེད་འདུག་ག་ད་ལྟ་ཨ་མདོ་དང་མཚོ་སྔོན་ལ་སོགས་ང་རང་ཟི་ཁྲོན་དང་དེ་ཚོ་ཕྱི་ཕྱོགས་ཀྱི་ང་རང་ཚོ་བོད་རིགས་སྡོད་ཁུལ་དེ་མ་ཡིན་པ་བྱས། ང་རང་ཚོ་ད་བོད་རང་སྐྱོང་ལྗོངས་ནང་ལོགས་ནས་ཞུས་པ་ཡིན་པ་ཡིན་ན་ནི་ཨ་ནི་དཔེར་ན་དེ་རེད་ཤག་ལྷ་ལྡན་གཙུག་ལག་ཁང་གི་ད་ལྟ་དེ་བན་ཚེ་ཟུར་པ་ཁོང་གི་བཞེངས་གནང་གུ་རུ་རིན་པོ་ཆེ་དེ་དེ་དང་ཨ་ནི་གནས་ཆུང་ལ་ཁོང་གི་ཕྱག་འཚལ་ཡོད། དེ་མ་ཚད་ད་དུང་ཁོང་གི་ཡ་གིའི་གཙང་ངོས་ལ་བྱས་པ་ཡིན་ན་ད་ལྟ་དཔལ་ནག་གི་དགའ་གདོང་ཟེར་བའི་དགོན་པ་དེ་ལ་ལྷ་སྐུ་མང་པོ་བཞེངས་གནང་འདུག་ག་བཀྲ་ཤིས་ལྷུན་པོ་ལ་ཁོང་གི་ཡབ་སྲས་གསུམ་ཡོད། དེ་ཚོ་ཚང་མ་ཡང་བཟོ་རྩལ་མི་འདྲ་བ་ཁོང་རང་གི་ཁྱད་ཆོས་ཞེ་པོ་ཡོད་པའི་བཟོ་རྩལ་དེ་འདྲ་རེད་འདུག་ག་དེ་མཁས་པོ་ཞེ་དྲག་བྱུང་ཤག་ད་དེ་ཚོ་མཚོན་བྱེད་རང་བཞིན་གྱི་དུས་རབས་སོ་སོའི་དེ་རེད་འདུག་གཙང་ངོས་ལ་བྱས་པ་ཡིན་ན་ནི། པཎ་ཆེན་སྐུ་ཕྲེང་10པའི་སྐབས་ཀྱི་ད་ལྟ་འཇིམ་བཟོ་མཁས་པ་རྒན་མི་དམངས་ལགས་ཁོང་གི་ཕྱག་བཟོ་དེ་ད་ལྟ་གཙང་ངོས་ལ་ཞེ་དྲག་མང་པོ་ཡོད་རེད། དགོན་སྡེ་ཁག་ལ། ད་དེ་ཡང་རྦད་དེ་ལོགས་སུ་ལོགས་ཀ་བྱས་ནས་ཡང་ཅིག་དམིགས་བསལ་བསྡད་ཡོད་དེ་འདྲ་ཅིག་རེད་ཤག་གསུམ་པ་དེ་ལ་ང་རང་ཚོ་ལག་ཤེས་དེ་རང་གི་ལག་ལེན་བྱེད་སྟངས་ཀྱི་ཤེས་བྱ་ཁག་ཅིག་མར་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་ང་རང་ཚོས་འཇིམ་བཟོ་བཟོ་སྟངས་ཀྱི་རྣམ་གྲངས་ཐོག་ནས་ཞུས་ན། ཨ་ནི་འཇིམ་བཟོ་དེ་ལ་ལྷ་ལ་སོགས་པ་གཟུངས་སྒྲུབ་ག་རེ་བཞེངས་པ་ཡིན་ནའི་ཨ་ནི་དེ་ལ་དེ་འདྲའི་འདུག་ཆེ་འབྲིང་ཆུང་གསུམ། ཆེ་བ་བཞེངས་ཡ། ཆུང་བ་བཞེངས་ཡ། འབྲིང་བཞེངས་ཡ། ལག་རྩལ་དེ་ཚོ་ཁོ་རང་རྣམ་གྲངས་ནས་བྱས་པ་ཡིན་ན་ལོགས་ཀ་རེད་ཤག་དཔེར་ན་ང་རང་ཚོའི་ལྷ་ལ་སོགས་པ་ཆེན་པོ་དེ་འདྲ་བཞེངས་ཡོང་དུས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སྔོན་ལ་སྒྲོམ་གཞི་དེ་བསླང་དགོས་ཡ། ནང་ལོགས་ལ་ཤིང་དང་ལྕགས་ལ་སོགས་པ་དེ་ཚོའི་སྒྲོམ་གཞི་བསླངས། དེ་ཚོ་དེང་སང་ང་རང་ཚོའི་དེང་རབས་ཀྱི་དེ་འཇིམ་བཟོ་ཟེར་ག་རེད། ནུབ་ཕྱོགས་པའི་འཇིམ་བཟོ་བྱེད་སྟངས་དང་འདྲ་བོ་ཡོད་རེད། སྔོན་ལ་ང་རང་ཚོའི་ཤིང་ཡིན་ནའི་འདྲ། ཡང་ཅིག་མིན་ན་ལྕགས་ཡིན་ནའི་འདྲ། དེ་འདྲའི་གི་ནང་ལོགས་ཀྱི་སྒྲོམ་གཞི་ཅིག་བསླངས་ཡ། སྒྲོམ་གཞི་དེ་ལ་བལྟས་ནས་ཨ་ནི་སྒྲོམ་གཞི་དེའི་ནང་ལོགས་ལ་ཨ་ནི་དཔེར་ན་པད་མ་ལ་སོགས་པ་དེ་འདྲ་བྲིས་བྱས་ནང་ལོགས་ལ་ད་སོབ་ལྟ་བུ་ཅིག་བཟོས་ནས་བཞག་ཨ་ནི་དེའི་ཕྱི་ལོགས་ལ་འདག་པ་བྱས་བྱས་དེའི་བཟོ་སྟངས་ལུགས་ཅིག་རེད། ད་ཡིན་ན་ཆུང་བ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། རྫ་བཟོ་སྟངས་འདྲ་པོ་བྱས། ང་རང་ཚོ་རྫ་བཟོ་དུས་ཁོག་སྟོང་བཟོ་གི་འདུག་ག་མ་ནི་ཡར་རིམ་པ་བཞིན་དུ་ཡར་བསླངས་ནས་ཞབས་ར་ནས་བཟུང་བྱས་ཡར་ཁོག་སྟོང་ཁོག་སྟོང་རིམ་པས་བཟོས་ནས་མཐའ་མ་དེ་ལ་ཨ་ནི་བུམ་པ་ཞིག་བཟོས་པ་ཡིན་ན་ཨ་ནི་ཁ་ཐུར་མ་ནི་ཡར་བསླངས་ཡོང་གི་རེད་པ། འོ་དེ་ནང་བཞིན་བཟོ་སྟངས་གཅིག་འདི་གཅིག་ལོགས་ཀ་གཅིག་རེད། ད་དེ་ནས་ལི་མ་ལ་སོགས་པ་དེ་ཚོ་བཟོས་པ་ཡིན་ན་ཡང་དེ་ཚོའི་ང་རང་ཚོ་ལོ་བི་ཟེར་གི་རེད། ལུག་དཔེ་བཟོ་སྟངས་ཡང་འདི་ལོགས་ཀ་གཅིག་རེད། དེ་ནས་ད་དུང་ག་རེ་ཡོད་རེད་ཟེར་ན། དཔེར་ན་འབག་རིགས་མི་འདུག་ག་དཔེར་ན་ང་རང་ཚོ་འཆམ་འཁྲབ་པའི་གི་འབག་ཟེར་ཡ་ལ་སོགས་པ་དེ་ཚོ་རས་སེར་ཟེར་གི་རེད། དེ་ཚོ་འོ་ད་དེ་ཚོའི་བཟོ་སྟངས་ཡང་རིགས་གཅིག་རེད། འོ་ཟེར་དུས་སྤྱིར་བཏང་གི་ང་རང་ཚོ་རིགས་ཆེ་བཞིའི་བཟོ་ཅིག་ལ་བཞག་ན་འགྲིག་གི། རྣམ་གྲངས་ནས་བྱས་པ་ཡིན་ན། ད་ང་རང་ཚོ་འཇིམ་བཟོའི་རྒྱུ་ཆ་ནས་ཞུས་པ་ཡིན་ན། རྒྱུ་ཆ་དེ་ལ་རིགས་ཁ་ཤས་ཡོད་རེད། རིགས་དང་པོ་དེ་ག་རེ་རེད་ཟེར་ན་ས་དམར་ཟེར་གི་རེད་པ། ད་བོད་ཀྱི་ས་ཆ་ག་ས་ག་ལ་ཡོད་རེད། སའི་བང་རིམ་རིམ་པ་གཅིག་ནས་ཚུར་ཐོན་ཡོང་མཁན་གྱི་ཨ་ནི་ས་དམར་པོ་ཅིག་ཐོན་གྱི་རེད། ས་དམར་པོ་དེ་ལ་ཨ་ནི་ཁོ་རང་སྣ་ཤིན་ཏུ་རིང་པོ་དེ་འདྲ་ཡོད་རེད། ཡང་སྣ་འབྲིང་ཆེ་བ་ཡོད། སྣ་ཐུང་ཐུང་ཡོད་རེད། ད་ཡིན་ན་ང་རང་ཚོ་ནམ་རྒྱུན་གྱི་བཟོ་འཕྲོས་བཟོ་ཡས་དཔེར་ན་ལྷ་སྐུ་ཡིན་ནའི་འདྲ། ཡང་ཅིག་མིན་ན་ག་རེ་བཟོས་ནའི་འདྲ། ད་ལྟ་འཇིམ་བཟོ་བྱེད་ཡས་ཀྱི་རྒྱུ་ཆ་དེ་ལ་ས་དམར་པོ་ཡིན་པ་ལ་ཨ་ནི་སྣ་རིང་ལོས་འབྲིང་དེ་ཡག་ཤོས་ཡོད་རེད། ཨ་ནི་དེ་ལ་རྡོ་ཤིག་སོགས་དེ་འདྲའི་དེ་ཡིག་ཚོ་ཡོད་པ་དེ་འདྲ་ཡོད་ན་ཨ་ནི་ཁོ་རྒྱུ་མཚན་གང་ཡིན་ཟེར་ན་ཁོ་སྦྱར་རྩི་དེ་ཆེ་དྲགས་ན་ཨ་ནི་འཁུམ་ཤུགས་ཆེན་པོ་ཆེ། སྦྱར་རྩི་དེ་ཆུང་དྲགས་ན་ནི་ཨ་ནི་གས་འགྲོ། མཁྲེགས་པོ་ཡོད་མ་རེད། དེ་སོང་དུས་གཅིག་ས་དམར་པོ་སྣ་རིང་པོ་སྦྱར་རྩི་ཡོད་པ་གང་ཞིག་ལ་འཁུམ་ཆུང་ཆུང་ཡིན་པ། གས་ཡས་མེད་པ་དེ་འདྲའི་གི་ས་དེ་འདྲ་དེ་ཚོའི་ཕྲན་གྱི་ཨ་ནི་ང་རང་ཚོ་འཇིམ་པའི་རྒྱུ་དེ་བྱེད་དགོས་རེད། ད་དེ་ནས་ང་རང་ཚོ་འཇིམ་པའི་རྒྱུ་གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་ན། སྨན་འདམ་ཟེར། འཇིམ་པ་སྣ་རིང་པོ་དེ་འདྲ་པ་དེ་སྦྱར་རྩི་ཆེན་པོ་དེ་འདྲ་དང་ཨ་ནི་སྨན་དུག་རིགས་དང་ཨ་ནི་བཤལ་ཡས་ལ་སོགས་ཨ་ནི་ཡར་སྐྱུག་ཡས་ལ་སོགས་པ་དེ་འདྲ་དུག་ཡོད་པའི་སྨན་དེ་འདྲ་མ་ཡིན་པ་བྱས། སྨན་དུག་མེད་པའི་སྨན་ད་ག་རེ་ཡིན་ནའི་དཔེར་ན་བཟང་དྲུག་ཟེར་ཡས་ལ་སོགས་པ་ཨ་ནི་སྨན་འདྲ་མི་འདྲ་ཚུར་སྤྲད་ནས་བཟོ་ཡས་ཆོག་དེ་ལ་སྨན་འདམ་ཟེར་བ་རེད། སྨན་དེའི་ནང་ལོགས་ལ་ཨ་ནི་སྤྲིན་དང་ཨ་ནི་དབང་ལག་ལ་སོགས་པ་དེ་འདྲ་སྦྱར་རྩི་རིགས་དེ་འདྲ། དེ་ནས་གྲོ་ཞིབ་ཕྱེ་མ་ལ་སོགས་པ་དེ་འདྲ་སྤྲད་ནས་བཟོ་ཡས་ཅིག་དེ་ལ་སྨན་འདམ་ཟེར་བ་རེད། ད་དེ་ནས་རིགས་གསུམ་པ་དེ་ད་རྫ་འདམ་རེད། ད་རྫ་འདམ་དེ་བཟོ་འཕྲོས་ཁག་ཅིག་ལ་ཡང་རྫ་བཟོ་བཏང་ཡས་ཅིག་ལག་རྩལ་ཤོར། ལྷ་དེ་འདྲ་བཟོས། ཆེན་པོ་བཟོས་ནས་ཨ་ནི་དེ་ལ་ང་རང་ཚོས་ས་ད་ག་རང་མ་བྱས་པ་བྱས་ནས་མེ་ལ་མེ་དྲག་བརྒྱབ་བྱས་ཨ་ནི་བཟོ་བཏང་བྱས། རྫ་བཟོ་བཏང་བྱས་ཁོ་དེ་མེ་ནང་ལ་བསྲེགས་བྱས་ང་རང་ཚོ་རྫ་མ་བཟོ་བཟོ་བྱས་དེ་འདྲའི་མཁྲེགས་པོ། ད་དེ་ཚོ་བསྲེགས་ཚར་བ་ཡིན་ན་ཨ་ནི་ཁོ་མཁྲེགས་པོ་ཞེ་དྲག་བྱས་ནས་ལོ་མང་པོ་བསྡད་ཡས་རེད་བ། སྐད་གྲགས་ཡོད་པ་སྣར་ཐང་ཐོག་ཐུབ་པ་ཟེར་མཁན་ད་ལྟ་སྟོན་པ་ཆུང་ཆུང་ཅིག་ཡོད་རེད། སྐུ་བརྙན་དེ་ཚོ་ཚང་མ་བསྲེགས་རྒྱུ་རྐྱང་རེད། ད་ཧ་ལས་པའི་བཟོ་སྐྲུན་ཡག་པོ་ཡོད་རེད། བོད་པ་རང་གི་དེ་རེད་འདུག་བ། འོ་ད་དེ་ཚོ་ཚང་མ་ང་རང་ཚོའི་རྒྱུ་ཆའི་ཁོངས་ནས་བྱས་པ་ཡིན། ད་རྒྱུ་ཆ་དེ་ལས་སྣོན་ག་འདྲས་བྱེད་ཀྱི་རེད་ཟེར་ན། དཔེར་ན་དང་པོ་འཇིམ་པའི་རྒྱུ། སྤྱིར་བཏང་ནམ་རྒྱུན་དུ་ད་རྒྱ་ཁྱབ་ཀྱི་བེད་སྤྱོད་བཏང་མཁན་འཇིམ་པའི་རྒྱུ་དེ་ལ་ས་ད་ལྟ་སྣ་རིང་པོ་དེ་ས་དམར་ཡིན་ནའི་འདྲ། ཡང་ན་ས་ནག་པོ་ཡིན་ནའི་འདྲ། ས་སྣ་རིང་པོ་དེ་ལ་ས་དེ་དང་པོ་ཨ་ནི་རྡོ་དང་ཤིང་ལ་སོགས་པ་དེ་འདྲས་ཀྱི་ཡག་པོ་བརྡུངས། ཕྱེ་མ་ཞིབ་ཞིབ་ཡག་པོ་བཟོས་ནས་ཨ་ནི་ལྕགས་ཚག་དེ་འདྲའི་ཚགས་ལ་དྲངས། ཁོ་ཞིབ་ཞིབ་དེ་ཨ་ནི་དེ་ནང་ལོགས་ལ་ཆུ་བླུགས་ནས་ཨ་ནི་འདམ་བག་བཟོ་གི་རེད་བ། འདམ་བརྫིས་ཀྱི་རེད། བརྫིས་པའི་སྒང་ལ་སྔོན་མ་ཡིན་ན་བོད་ཤོག་ཅིག་ཡོད་རེད། བོད་ཤོག་ཆུ་ནང་ལོགས་ལ་སྦངས། ཨ་ནི་ཁོ་ཕར་བསིལ་བྱས་བསིལ་བྱས་ཨ་ནི་བོད་ཤོག་དེ་འདྲ་སྒྲིག་དགོས་རེད་དེ། དེའི་སྒང་ལ་ད་དུང་བོད་ལ་ཡོད་པའི་ཨ་ནི་དྲན་མ་ཟེར་བྱས་ནས་སྔོན་མ་དེ་གཅིག་རེད། རིའི་སྒང་ལ་ཡོད་པའི་སྲན་མ་ཟེར་གྱི་འདུག་ག། སྲན་མ་ལ་རིགས་གཉིས་ཙམ་ཡོད་རེད། དེ་ཚོ་གྲང་དགུན་ཁ་འཁྱག་པ་བརྒྱབ་ལས་སྣོན་བྱས་ནས། འོ་ད་དེ་ཚོ་ཚང་མ་ཞིབ་ཞིབ་དེ་འདྲ་ལ་ཀུ་ཡ་དེ་བསྲེག་བྱས། ཨ་ནི་དེའི་ཕྱེ་མ་དང་ཨ་ནི་བོད་ཤོག་སྦང་ཆོག་དེ་ཨ་ནི་གཞུག་གུ་དག་པ་དེ་ནང་དཀྲིས་དགོས་རེད། དཀྲིས་པ་ཡིན་ན་ཨ་ནི་གཅིག་ནས་སྣ་རིང་པོ། གཉིས་ནས་མ་གས་པ། གསུམ་ནས་ཨ་ནི་ཁོ་རྩྭ་དེ་མང་པོ་དཀྲིས་ན་ཡང་ཕར་ཚུར་འཁྱེར་དུས་དེ་ཡང་པོ། འོ་ད་དེ་འདྲའི་ཁྱད་ཆོས་ཞེ་དྲག་ཡོད་རེད། ད་དེ་འདྲའི་ང་རང་ཚོ་དཀྲིས་བྱས་ཨ་ནི་ཁོ་ཡུན་རིང་པོ་ཕར་དག་པ་དེ་མཉེན་པོ་དཀྲིས་བྱས་ཨ་ནི་རྫོགས་རེད་མ། དག་པ་མཉེན་པོ་བཟོ་ཡོང་དུས་ཨ་ནི་བཟོ་མཐོན་པོ་དང་ཡག་པོ་ཞེ་དྲག་ཡོད་རེད། ང་རང་ཚོ་ལྷ་བཞེངས་ཡས་ཀྱི་རྒྱུ་ཆ་ཡག་ཤོས་དེ་ག་རེ་ཟེར་ན་གསེར་ཟངས་ཡང་མ་རེད་ཟེར་བ་རེད། ལི་མ་ཡང་མ་རེད། ལྷ་བཞེངས་ཡས་ཀྱི་རྒྱུ་ཆ་ཡག་ཤོས་དེ་ང་རང་ཚོ་འཇིམ་པ་དེ་རེད། རྒྱུ་མཚན་གང་ཟེར་ན་འདི་ལ་གཅིག་ནས་ང་རང་ཚོའི་འཇིམ་པའི་དེའི་ནང་ལོགས་ལ་སོ་སོ་རིན་ཐང་ཆེ་བའི་དངོས་རྫས་ག་རེ་ཡིན་ན་སྤྲད་ཆོག་གི་རེད། གཉིས་ནས་འཇིམ་པ་ཟེར་མཁན་དེ་ལ་ཉོ་ཚོང་དོགས་གཞི་ཞེ་དྲག་ཅིག་མ་རེད། སྡིག་པ་བསགས་ཀྱི་མ་རེད་གསུང་བ་རེད་བ། ཁོ་བཟོ་མཁན་གྱི་ལྷག་བསམ་རྣམ་དག་བཟོས་ཕ་གིའི་སྦྱིན་བདག་དེ་ཡས་མ་འོངས་པ་ལ་ངས་རྒྱུའི་དོགས་གཞི་མ་བཞག་པ་དེ་བཙོང་དགོས་བསམ་ས་བསམ་བློ་ཡོང་གི་མ་རེད་བ། འོ་ཉོ་མཁན་གྱི་འཇིམ་ལ་ཁོ་རྒྱུའི་དོགས་གཞི་བཞག་གི་མ་རེད་བ། ཁོ་འོ་དེ་སོང་དུས་དེ་རྣམ་པར་དག་པ་ཞེ་པོ་ཅིག་རེད་བྱས་ནས་གསུངས་འདུག་བ། འོ་ད་ང་རང་ཚོས་དེ་འདྲའི་ང་རང་ཚོ་དང་དོད་གནང་འདུག་བ། ད་དེ་ནས་ང་རང་ཚོ་དག་པ་དེ་ཚོ་ལས་ད་དུང་དེ་ཡོད་རེད། དག་པ་དཀྱུས་མ་གཅིག་དང་ཡང་ཡག་ག་ཅིག་བཞག་རེད། དཔེར་ན་དཀྱུས་མ་དེའི་ནང་ལོགས་ལ་རྩྭ་དེ་མང་སྤྲད། ཡག་ག་དེའི་ནང་ལོགས་ལ་ཨ་ནི་རྦད་དེ་ཤོག་ཐམ་ཟེར་ནས་དཔེར་ན་ཤོག་བུ་གཅིག་པོ་སྤྲད་བྱས་བཟོས་ཡ་དེ་འདྲ། ཁོ་རྦད་དེ་དཀྱུས་མ་དེ་ང་རང་ཚོ་དཔེར་ན་ལྷ་སྐུ་བཞེངས་པ་ཡིན་ན་སྐུ་གཟུགས་ལ་སོགས་པ་དེ་ཚོ་བཟོ་གི་དུ་རྒྱ་ཆེ་ཡ་དེ་བཟོས། ཨ་ནི་དེའི་སྒང་ལ་ན་བཟའ་དེ་ཚོ་དང་ཅི་ཡན་དང་ཞལ་ཟེར་མཁན་དེ་ཚོ་ཞིབ་ཕྲ་དེ་ཚོ་བཟོས་པའི་སྐབས་ལ་དག་པ་ཡག་ག་ཤོག་བུ་སྤྲད་པའི་དག་པ་དེ་ཚོ་བཟོས་བྱས། དེ་འདྲའི་ལ་ཡང་དང་དོད་བྱས་དེ་འདྲའི་ལུགས་སྲོལ་འདུག་ག། འོ་ད་དེ་ཚོ་ཚང་མ་ང་རང་ཚོའི་བོད་པའི་ལག་རྩལ་དང་ཁྱད་ཆོས་བཟོ་ཅིག་རེད། དེ་ནས་སྨན་འདམ་ལ་ཆ་བཞག་པ་ཡིན་ན་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཁོ་རྦད་དེ་སྨན་ཤས་ཆེ་བ་བྱས། ས་དེ་དག་པ་ཉུང་ཉུང་ལ་མེད་པ། ཁ་ཅིག་ལ་ད་སྨན་རྐྱང་རྐྱང་བྱས་བྱས། ཨ་ནི་དེའི་ནང་ལོགས་ལ་སྤྲིན་དང་ཨ་ནི་གྲོ་ཞིབ་དང་དབང་ལག་ཟེར་མཁན་དེ་ཚོ་སྦྱར་རྩི་ཡོད་པ་དེ་ཚོ་རིགས་བཟོས་བྱས་ཡང་བཟོས་ཡ་ཅིག་དེ་འདྲའི་ཡོད། ད་དེ་ནས་དེ་ཚོ་ཚང་མ་ལག་རྩལ་དེ་བཟོས་པའི་སྐབས་ལ་ཨ་ནི་ལག་རྩལ་བྱང་ཆུབ་པོ་དང་ཞེ་པོ་མེད་ན་ཁོ་སྨན་འདམ་དེ་ཚོ་ཁུམ་པ་ཆེན་པོ་བྱས། བཞེངས་པའི་སྐབས་ལ་ཨ་ནི་ཕར་ཚུར་སྐམ་དུས་ཨ་ནི་འཁྱོག་འགྲོ་ཡ་གི་ཉེན་ཁ་ཞེ་དྲག་ཡོད། དེ་ཚོ་ཚང་མ་ལག་རྩལ་དེ་ད་བྱང་ཚད་ཆེན་པོ་ཞེ་དྲག་དགོས་རེད། ད་དེ་ནས་ང་རང་ཚོ་རྫ་དམ། རྫ་དམ་བཟོ་ཡ་དེ་ལ་ཨ་ནི་ད་ཤོག་བུ་དང་དེ་འདྲ་འབྲི་ཡ་ཡོད་མ་རེད། དག་པ་ཁོ་རང་གི་བྱེད་རྒྱུ་རེད། ད་དག་པ་ཁོ་རང་སྣ་རིང་པོ་བྱས་ཡག་པོ་ཅིག་བཟོས། དག་པ་ཁོ་རང་རྐྱང་རྐྱང་བཟོས་བཞག་རྒྱུ། རྒྱུ་མཚན་གང་ཟེར་ཁོ་མེ་སྲེག་བཏང་དགོས་རེད་བ། མེ་སྲེག་བཏང་དུས་ནང་ལོགས་ལ་ཤོག་བུ་དང་སེང་བལ་དང་ཡང་ན་རྩྭ་ལ་སོགས་པ་དེ་ཚོ་ཡོད་ན་ཨ་ནི་ཁོ་ཚོ་ཚིག་བྱས། ནང་ལོགས་དེ་ཚོ་ཚིག་ནས་ཨ་ནི་ཚུར་ལྷ་དེ་འཇིམ་བརྙན་དེ་ཚུར་བཏོན་ཡོང་དུས་ཚང་མ་ཞིག་འགྲོ། ཚང་མ་ཆག་འགྲོ་རེད། ཁོ་ནང་ལོགས་ལ་ས་གཅིག་པོ་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་ཡང་ལག་རྩལ་ལོགས་ཀ་ཞིག་རེད་ཤག། ད་དེ་ནས་དེ་རེད། ད་ལྟ་ལུག་གི་ལོ་བེ་བཟོ་ཡ་དེ་ལ་ང་ཚོ་དཔེར་ན་ལུག་ལི་མ་ལ་སོགས་པ་ལུག་རྒྱབ་པའི་བཟོ་བ་ཡིན་ན་ཡང་དེའི་དག་པ་དེ་ཡང་ས་དང་དེ་འདྲ་རྩྭ་དང་ཤོག་བུ་ལ་སོགས་པ་མ་དཀྲིས་པ་བྱས་ནས་བཟོ་ཡ་ཆོག་རེད། ད་དུང་དེའི་སྒང་ལ་འཇིམ་མ་ཡིན་པ་དཔེར་ན་སྤྲ་ཚིལ་ཟེར་ང་རང་ཚོ་ད་ལྟ་སྦྲང་རྩི་ནས་བཏོན་ཆོག་གི་དེ་འདྲ་ང་རང་ཚོ་ཡན་ལག་འདུག་ག། ཡན་ལག་འདྲ་པོ་དེ་འདྲ། འོ་དེ་འདྲ་བྱས་ནས་སྤྲ་ཚིལ་ཟེར་དེ་ཚོ་ལ་བརྟེན་ནས་ཡང་བཟོ་ཡ་དེ་འདྲ། ད་དེ་ཚོ་འདྲ་མི་འདྲ་རེད་ཤག་ལག་རྩལ་གྱི། ད་དེ་ནས་ལག་ཆ་ལ་ཆ་བཞག་པ་ཡིན་ན། ལག་ཆ་སྟབས་བདེ་པོ་ཞེ་དྲག་རེད་ཤག། ལྷ་རིས་ཐང་ག་དང་དེ་ཚོ་བྲིས་པའི་ངོས་ནས་བྱས་པ་ཡིན་ན། ཐང་ག་དང་ཡང་ཅིག་དཔེར་ན་གསེར་ཟངས་སྐུ་བརྙན་བཞེངས་ལ་སོགས་པ་དེ་འདྲའི་གི་ངོས་ནས་བྱས་པ་ཡིན་ན་འཇིམ་བཟོ་ལག་རྩལ་ཞེ་དྲག་དགོས་མ་རེད། ལག་ཆ་ལ་དི་པན་ཟེར་གི་ཡ་བཟོས་ཡོང་དུས་ཨ་ནི་དེ་ཡོད་རེད། ཤིང་ད་ལྟ་ཚར་པ་འདུག་ག། ཤིང་ཚར་པ་དང་དེ་འདྲ་མཁྲེགས་ཤིང་ལ། མཁྲེགས་ཤིང་སྤྱིར་བཏང་ག་རེ་བྱུང་ནའི་འགྲིག་རེད། ཡིན་ནའི་ཡག་ཤོས་དེ་ཚར་པ་རེད། ཚར་པ་དང་དེ་ཚོ་བྱས་ནས་བཟོས་དུས་ཨ་ནི་ལག་པས་བཟོས། ལག་པས་བཟོས་དེའི་སྒང་ལ་ཨ་ནི་ཞིབ་ཕྲ་བྱས་ཡོང་དུས་ཨ་ནི་དེ་ཚོ་ཤིང་གི་དེ་འདྲ་ལག་རྩལ་དེ་འདྲ་བེད་སྤྱོད་བཏང་བྱས་བཟོས་པ་རེད། ད་དེ་དེང་སང་གི་ནུབ་ཕྱོགས་པའི་ལ་སོགས་པ་དེ་ཚོའི་འཇིམ་བཟོ་བཟོ་ཡས་ད་ག་རང་རེད་ཤག། ཤིང་བྱེད་ཀྱི་འདུག་ག། སྨྱུག་མ་དང་ཤིང་ལ་སོགས་པ་དང་། ད་ལག་རྩལ་ནས་བྱས་པ་ཡིན་ན་དེང་སང་གི་ནུབ་ཕྱོགས་པའི་འཇིམ་བཟོ་བྱེད་མཁན་དེ་ཚོ་ལས་ང་རང་ཚོའི་དེ་ཡང་ལག་ཆ་དེ་ཚོ་ཧ་ཅང་གི་དེ་རེད་ཤག། ཕུན་སུམ་ཚོགས་པོ་བཟོ་བྱེད། བོད་པས་བཟོས་དེ་ཞེ་དྲག་མང་པོ་བཟོས་འདུག་ག་སྔོན་མ། ལག་ཆ་དེའི་མིང་ལ་དི་པན་ཟེར་གི་རེད། ཤིང་གིས་བཟོས། ཨ་ནི་ཤིང་གི་ཁ་གཉིས་བཟོས། ལེབ་ལེབ་ཁ་གཉིས། ད་ཤིང་རིང་པོ་བྱུང་གི་རེད་བ། དཔེར་ན་མཐོ་གང་ཙམ་བཟོས་གི་རེད་སྤྱིར་བཏང་། དེའི་སྒང་ལ་ཨ་ནི་རྩེ་མོ་གཉིས་ལ་ཁ་ལེབ་ལེབ་བཟོས། ལེབ་ལེབ་བཟོས་པ་དེ་ལ་གཅིག་ལ་འཇམ་ཤ་བཏོན་བྱས་འཇམ་པོ་ཅིག་བཟོས་གི་རེད། གཅིག་ལ་ག་རེ་ཟེར་ན་དེ་འདྲ་ལྕགས་སྲེག་དེ་འདྲ་སྲེག་བརྡར་གི་ཨ་ནི་ཚུར་ཁ་འདོན་གི་རེད། ཁ་དེ་འདྲ་ཞིབ་ཞིབ་དེ་འདྲ། ཁ་ཞིབ་ཞིབ་བཏོན་པ་དེ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ལྷ་དེ་བཞེངས་པའི་སྐབས་ལ་དེ་ས་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་རྡོ་ལ་སོགས་པ་དེ་འདྲ་རྡོ་ཞིབ་དེ་འདྲ་ཡོད་པ་ཡིན་ན་ཁོ་སྙོམས་སྒྲིག་བྱེད་ཡས་དང་། ཨ་ནི་ནང་ལོགས་རྩྭ་དང་དེ་ཤོག་བུ་ལ་སོགས་པ་དེ་འདྲ་ཕར་ཚུར་སྙོམས་པོ་ནང་ལོགས་ལ་སྲོག་པའི་རིགས་དེ་ཕར་ནང་ལོགས་ལ་བླུག་ཡས་དང་། ཨ་ནི་བཟོ་ལྟ་ཐོན་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ཁ་དེ་རོབ་རོབ་ཅིག་གིས་བཟོས་ནས། ད་ལྷ་ས་ངོས་ལ་ཆ་བཞག་པ་ཡིན་ན་གསེར་ཐག་རྒྱོབ་ཟེར་གི་འདུག་ག། ཁོ་རོབ་རོབ་གཙང་ངོས་ལ་ཡིན་ན་ནི་བཙེང་ར་ཟེར་གི་རེད་དེ། འོ་ད་དེ་འདྲའི་གི་བཟོ་སྟངས་ཅིག། ཁ་འཇམ་པ་དེ་དཔེ་ཆ་བཞག་པ་ཡིན་ན་ཨ་ནི་དག་པ་དེ་ག་རོ་སྐམ་པ་ཡིན་ན་ཨ་ནི་འཇམ་ཤ་འདོན་ཡས་དེ་རེད། དེའི་མིང་ལ་ཨུ་རུ་ཟེར། ང་རང་ཚོ་ཨུ་རུ་རྒྱབ་པ་ཟེར་བ། དཔེར་ན་ཞྭ་ལྭ་དེ་ཚོ་སྒང་ལ་སྔོན་མ་གྱང་གི་ཞྭ་ཆེན་ཟེར་བ། ཞྭ་ལྭ་ཆེན་པོ་དེ་ཚོ་སྒང་ལ་ཨུ་རུ་རྒྱབ་ཟེར། དཔེར་ན་ང་རང་ཚོའི་དེ་ཨ་ཁ་བཏིང་པ་ཡིན་ན་ཨུ་རུ་རྒྱབ་ཟེར་གི་འདུག་བ། ཨུ་རུ་ཟེར་ན་ད་ཁོ་ ཕར་ཚུར་ཞེ་དྲག་བརྡར་བའི་དོན་དག་རེད་བ། འོ་ཟེར་དུས་ལྷ་སྐུ་དེ་ཚོ་བཞེངས་དུས་རྦད་དེ་འཇམ་པོ་བཟོ་གི་རེད་བ། འཇམ་པོ་བཟོ་ཡས་ལ་ལག་ཆ་དེ་ཁ་འཇམ་པོ་དེ་བཟོ་གི་རེད། དེའི་མིང་ལ་དིལ་བན་ཟེར་གི་རེད། ད་དེ་ནས་ད་དུང་ག་རེ་དགོས་རེད་ཟེར་ན་ཚད་གཞི་ལེན་ཡས་ལ་ལྕགས་ཚད་ཟེར་གི་རེད། ལྕགས་ཚད། ལྷ་རིས་དེ་ཚོ་ལ་ཡིན་ན་ཤིང་གི་ཚད་བཟོ་གི་རེད། སྨྱུག་མ་ཤིང་ཚད་ཟེར། ང་རང་ཚོ་འཇིམ་བཟོ་དེ་ཚོ་ལ་ད་ལྷ་ཆེན་པོ་དེ་ཚོ་ཡིན་ན་ཤིང་ཚད་བཟོ་ཡས་ཡོད་རེད། ལྷ་སྤྱིར་བཏང་འབྲིང་དང་ཆུང་བའི་རིགས་དེ་ཚོ་ཚང་མ་ང་རང་ཚོ་དེ་གཅིག་རེད། ལྕགས་ཚད་བྱས་ནས་ལྕགས་ད་ལྟ་དེ་གུར་ཏི་རྒྱབ་པའི་ལྕགས་དེ་ནི་མི་འདུག་ག་སློབ་གྲྭ་གི། འོ་དེ་ནང་བཞིན་གྱི་ལྕགས་ཆོག་དེ་ཨ་ནི་ཚད་གཞི་ལེན་ཡས་དེ་བྱས། དེ་ནས་ང་རང་ཚོ་ཤིང་ལས་བཟོས་པའི་དིལ་བན་དེ་ཚོ་ཁ་དེ་ཚོ་བཟོ་བཅོས་རྒྱབ་ཡས་ལ་ཨ་ནི་གསེག་བརྡར་དགོས་རེད། ལྕགས་ཚད་དེ་འདྲ། དེ་ནས་ག་རེ་དགོས་རེད་ཟེར་ན་མཆོང་ཐིག་རྒྱབ་ཡས། ང་རང་ཚོ་ཨར་པོ་རྒྱབ་ཡས་དུས་ཐིག་ཅིག་རྒྱག་གི་མི་འདུག་ག་མཆོང་རྒྱབ་པ་ཡས་ཐིག་འོ་ཐིག་དེ་འདྲ་ཅིག་དགོས་རེད། ཨ་ནི་ལྷ་སྐུ་དེ་ཚོ་ལ་དཔེར་ན་སྐམ་པོ་མ་ཆགས་དེ་ཞྭ་དེ་བཟོ་ལྟ་དེ་བཟོས་མ་ཚར་བའི་གོང་ལ་ཨ་ནི་དག་པ་དེ་སྐམ་ཚར་ན་འཕྲོ་བརླག་འགྲོ་གི་རེད་བ། རྨ་ཁ་མེད་ཆེད་དུ་ཨ་ནི་སང་རས་དེ་འདྲ་རིགས། དེ་ནས་ལྷ་སྐུ་བཞེངས་ཡས་ཀྱི་ཨ་ནི་པང་ལེབ་དགོས་རེད། དེ་བཞེངས་སའི་པང་ལེབ། དེ་ནས་ཆུ་ལ་སོགས་པ་དེ་འདྲ་བྱུག་བྱེད་ཀྱི་ཕག་སེ་དེ་འདྲ་རིགས་དགོས་རེད། ཨ་ནི་ད་དེང་སང་ཡིན་ན་ད་ཆུ་གཏོར་ཡས། རྒྱ་ནག་ཏུ་བ་དུ་མེ་ཏོག་དེ་ཚོ་ཆུ་གཏོར་ཡས་ཀུན་མི་འདུག་ག་འོ་དེ་འདྲའི་རིགས་བྱུང་ནས་ནུབ་ཕྱོགས་པའི་དེ་ཚོའི་འཇིམ་བཟོ་དེ་ཚོའི་འདུག་ཅིག་འདུག་འོ་ད་དེ་འདྲའི་རིགས་དང་། ལྷ་ཆུང་ཆུང་དེ་ཚོ་བཞེངས་དུས་ཨ་ནི་བ་ལ་ཛང་གལ་གྱི་འདུག་སེ་རྫ་བཟོས་དུས་འཁོར་ལོ་ཅིག་འདུག་ག་འོ་ད་དེ་འདྲའི་འཁོར་ལོ་དེ་འདྲའི་བྱུང་ནས་ཡག་པོ་སྙམ། དེ་ནས་ད་དུང་ཅིན་དེ་སྤྲིན་དགོས་རེད། ང་རང་ཚོ་དེ་ཚོ་ཚང་མ་ང་རང་ཚོའི་ལག་ཆ་ནས་བྱས་པ་ཡིན། ད་འཇིམ་བཟོ་དེ་ཚུར་བཞེངས་སྟངས་ནས་བྱས་པ་ཡིན་ན། ད་ང་རང་ཚོ་སྤྱིར་བཏང་བོད་ལ་སངས་རྒྱས་ཆོས་ལུགས་དར་བ་ནས་བཟུང་ཅིག་མང་ཆེ་བ་ཞབས་ཕྱི་ཞུ་ས་དེ་དེ་རེད་འདུག་ག་ང་རང་ཚོའི་ལྷ་སྐུ་རྟེན་གསུམ་བཞེངས་མཁན་དེ་ལ། དེ་ལ་རྦད་དེ་བོད་པས་དོ་སྣང་བྱས་ཡོད་རེད། བོད་པས་ཨ་ནི་དེ་ལ་རྦད་དེ་རྒྱན་བཟོ་ཞེ་དྲག་བྱས་འདུག་ག་དེ་ང་རང་ཚོའི་དེང་སང་ནུབ་ཕྱོགས་པ་དང་དེ་ཚོ་བཞེངས་ཡས་ཀྱི་ཨ་ནི་མིའི་གཟུགས་བརྙན་དཀྱུས་མ་དེ་ཚོ་བཞེངས་ཡས་དང་དེ་ཚོ་ལ་ཨ་ནི་ཞེ་དྲག་གི་ང་རང་ཚོའི་སྔོན་མ་དེ་ཙམ་མི་འདུག་མང་ཆེ་བ་རྦད་དེ་ཁོ་རང་རྦད་དེ་སངས་རྒྱས་ཆོས་ལུགས་དེ་ས་ཁྱབ་རྡོ་ཁྱབ་ཞེ་པོ་ཅིག་ཆགས་ཡོང་དུས་ཨ་ནི་དེ་རང་གི་དགོས་མཁོ་སྐོང་ཡས་ཀྱི་ཆེད་དུ་ཨ་ནི་རྦད་དེ་ལྷ་སྐུ་བཞེངས་ཡས་དེ་ལ་ཞེ་དྲག་དང་དོད་བྱས་འདུག་ག་དེ་སོང་དུས་ཨ་ནི་ལྷ་སྐུ་ལ་ཆེ་འབྲིང་ཆུང་གསུམ་བཞེངས་ཡས། ལྷ་སྐུ་ཆེ་བ་དེ་ཚོ་བཞེངས་དུས་ཨ་ནི་དེ་དགོས། དཔེར་ན་ང་རང་ཚོ་ད་ལྷ་ཁང་ཟུར་ཁང་པ་གཅིག་རུ་ལྷ་སྐུ་ཆེ་ཅིག་བཞེངས་དགོས་ཀྱི་ཡོད་ན། རྒྱབ་ལོགས་ཀྱི་གྱང་ཅིག་ཡོད་མ་རེད། དེའི་སྒང་རུ་སྔོན་མ་དེ་ཚོ་དེ་ནས་བར་ཟེར་འདུག་ག་གང་བཞེངས་རྒྱུའི་ལྷ་སྐུ་དེའི་རི་མོ་དེ་བྲིས་བྱས་ཕ་གི། རི་མོ་དེ་ལ་ལྟོས་ནས་ཨ་ནི་དེ་ང་རང་ཚོ་ནང་ལོགས་ཀྱི་རུ་ཤིང་ཟེར་ཤིང་དེ་ཚོ་བཙུགས་ཡས་དེ་ཚོ་ཚང་མ་དེ་ནས་ཚད་ལེན་གྱིན་ལེན་གྱིན་བྱས་ནས་ཨ་ནི་ཁོ་དཔེར་ན་དཀྱིལ་རུ་ཨ་ནི་འཛིན་ཤིང་ཟེར་ནས་རིགས་རེད། རུ་ཤིང་ཟེར་ནས་རིགས་ཤིང་སྦོམ་པོ་ཅིག་བཏང་འཛིན་ཡས་ཀྱི་ཕར་ཚུར་འཁྱོག་འཁྱོག་མ་བྱེད། ཨ་ནི་དེ་ལ་དཔེར་ན་དཔུང་པའི་མཚམས་དེ་རུ་ཨ་ནི་ཚུར་ཡང་ཤིང་འཕྲེད་ལ་བརྒྱབ་ནས་སྤོང་བཟོ་དེ་ཐོན་ཡས་བྱས། ད་གཟུགས་ཀྱི་རོབ་ཙམ་བཟོ་ཡོང་རེད། ཨ་ནི་ཕྱག་དེ་ཚོ་ལ་ཨ་ནི་ཤིང་མ་དེ་འདྲ་ཕྱག་རིང་ཐུང་དང་ཚད་པའི་ཨ་ནི་ཚིགས་མཚམས་དེ་ཚོ་དཔེར་ན་དཔུང་པའི་ཚིགས། གྲོ་མོའི་ཚིགས། ཨ་ནི་མཁྲིག་མའི་ཚིགས་ཟེར་གྱི་དེ་ཚོ་མཚམས་མཚམས་ལ་ཨ་ནི་ཁོ་རང་འཕྲོད་ཆ་དེ་འདྲ་འགུལ་སྐྱོད་རྒྱབ་པའི་ཡོད་པ་བཟོས་བྱས་ང་རང་ཚོ་ཤིང་གི་དེ་འདྲ་བཟོས་བྱས་ཨ་ནི་ཁོ་རང་ཕ་གིའི་སྒྲོམ་ཞིག་བརྒྱབ། སྒྲོམ་དེ་བརྒྱབ་ཚར་བ་ཡིན་ན་ཨ་ནི་དེའི་ནང་ལོགས་ལ་གཟུངས་དེ་སྔོན་ལ་ཕུལ་དགོས་རེད། དཔེར་ན་སྲོག་ཤིང་ཟེར་ཡ་ལ་སོགས་ཨ་ནི་དབུ་གཟུངས་ཐུགས་གཟུངས་མགྲིན་གཟུངས་ཟེར་ཡ་ལ་སོགས་པ་གཟུངས་དེ་རྒྱ་ཚང་མ་སྔོན་ལ་ཕུལ། གཟུངས་དེ་རྒྱ་ཕུལ་ནས་ད་ཁོ་ཡ་གཟུངས་དེ་ཡ་རྫོགས་རྫོགས་ཞེ་དྲག་ཕུལ་ན་མི་ལྷ་སྐུ་བཟོ་ལྟ་ཁོ་ཡོང་གི་མ་རེད་པ། ཨ་ནི་ལྷ་སྐུ་ཕ་གིའི་རྒྱབ་ལོགས་ལ་ཡོད་པའི་ལྡེབས་རིས་དེ་ལ་བལྟས་བྱས་ཁོ་སྟོང་ཆ་བཞག་ཕ་གིའི་ཕྱི་ལོགས་ལ་འཇིམ་དེ་ཐུག་ལུས་བཏང་གི་འདུག་ག་དེའི་བར་ཐག་ལ་ཨ་ནི་ནང་ལོགས་ལ་ཨ་ནི་གཟུངས་གཞུག་དེ་ག་ཚོད་འགྲོ་གི་འདུག་དེ་ཚོ་ཡག་པོ་ཚད་བྱས་ཨ་ནི་གཟུངས་གཞུག་དེ་སྔོན་ལ་ཕུལ། དེ་ནས་གཟུངས་གཞུག་དེ་ཕྱི་ལ་གཟུངས་གཞུག་དེ་ད་ཐད་ཀར་ལ་དག་པ་བྱས་པ་ཡིན་ན་ནི་གཟུངས་དེ་ཚང་མ་ཤོག་གུ་སོང་དུ་རུལ་འགྲོ་གི་རེད་པ། རུལ་མ་འགྲོ་བའི་ཆེད་དུ་ཨ་ནི་འཇིམ་དང་གཟུངས་ཀྱི་བར་ཐག་དེ་ལ་ཨ་ནི་པད་མ་མི་འདུག་ག་ཤིང་པད་མ། པད་མ་དེ་འདྲ་ཆག་པ་ཆག་པ་ཆག་པ་བཟོས་བྱས་ཨ་ནི་དཀྲིས་ཡོང་བ་རེད། དེ་ལ་དབུའི་བཟོ་ལྟ་ཡིན་ན་འདྲ། བྱང་ཁོག་གི་བཟོ་ལྟ་ཡིན་ན་འདྲ། སྐུ་སྨད་ཀྱི་བཟོ་ལྟ་ཡིན་ན་འདྲ། དེ་རྒྱ་ཚང་མ་པད་མ་ལ་བྱས་བྱས་ཕར་བསྡམས་བྱས་འདུག་བཞག་བྱས། ཨ་ནི་དེའི་ཕྱི་ལོགས་ལ་ཨ་ནི་གཞི་ནས་ང་རང་ཚོ་དག་པ་རྒྱག་དགོས། འོ་ད་དེ་ང་རང་ཚོ་ལྷ་སྐུ་ཆེན་པོ་བཞེངས་ཡས་ཀྱི་ལག་རྩལ་དེ་འོ་ད་དེ་འདྲ་ཟེར་ཤག་དེའི་ལྷ་སྐུ་ཆེན་པོ་དེ་མང་ཆེ་དབུ་ནས་མར་བཟོས་རེད། རིམ་པ། སྔོན་ལ་དབུ་བཟོས། ད་གཞི་ནས་མར་དེ་ལས་རིགས་རྒྱབ་བྱས་མར་རིམ་པ་རིམ་པ་བཞིན་དུ་ཨ་ནི་མཐའ་མ་དེ་ལ་ཨ་ནི་སྨད་དེ་རྒྱབ་བཟོས་འདུག་ཟེར། དེ་ནས་ད་དུང་ཁྲི་རྒྱབ་ཡོལ་དེ་འདྲ་བཟོས་ན་ཨ་ནི་སྔོན་ལ་ཁྲི་རྒྱབ་ཡོལ་བཟོས་རེད་པ། ཨ་ནི་གཞི་ནས་འདོད་ཡོན་གྱི་སྐུ་བརྙན་དེ་བཟོས་རེད། འོ་ད་དེ་འདྲའི་ང་རང་ཚོ་ད་ཁོ་རང་ལག་རྩལ་གྱི་གོ་རིམ་ད་མ་སོང་དེ་འདྲའི་གི་བྱས་ད། ད་དེ་ནས་ལྷ་ཆུང་ཆུང་དེ་ཚོ་ག་འདྲས་བྱེད་དགོས་རེད་ཟེར་ན། དེ་ཚོ་ཚང་མ་ཡང་སྟོང་པར་བྱེད་དགོས། ད་གིན་ངས་ཞུས་པ་ནང་བཞིན་རྫ་བཟོས་སྟངས་སྟོང་པ་བཟོས་རེད་པ། ད་དེ་ཁོ་ལག་རྩལ་སྦྱང་དགོས་མ་བྱུང་ན་དེ་དཀའ་ངལ་ཆེ་ཤོས་རེད་ད། གང་ཡིན་ཟེར་ན། སྟོང་པ་ལ་བཟོ་ཡོང་དུས་ཐིག་ཚད་དེ་ཚང་མ་རྦད་དེ་པད་མ་ནས་མ་ནས་ཡར་དཔལ་ལྡན་ནས་ཡར་འགྲོ་དགོས་རེད་པ། ཡར་བྱས་མཐའ་མ་དེ་དབུ་ཐུག་ཡར་རིམ་པ་བཞིན་ད་ཁོ་ལྷ་ཆེན་པོ་དེ་དབུ་ནས་མར་བཟོས། ལྷ་ཆུང་ཆུང་དེ་ཡར་ཞབས་ནས་ཡར་དབུ་ཐུག་བཟོ་དགོས་དུས་ད་དེ་ལ་འཇིམ་བཟོ་བྱེད་མཁན་གྱི་ལག་རྩལ་ཆུ་ཚད་བྱང་པོ་བྱས། ཨ་ནི་ཁོ་ཐིག་དེ་ཚོ་མཁས་པོ་མ་བྱུང་ན་ཨ་ནི་ཁྱོན་ནས་ཡོང་གི་མ་རེད། གང་ཡིན་ཟེར་ན་དང་པོ་ནང་ནས་པད་མ་དཔལ་ལྡན་དེ་ནས་བཟུང་ཅིག་ཏག་ཏག་འགྲོ་ཅིག་མ་བྱུང་ན་ཨ་ནི་སྐུ་གཟུགས་དང་དཔལ་ལྡན་ཁ་ཅིག་འདུག་ག་དཔལ་ལྡན་ཆུང་ཆུང་བྱས། སྐུ་གཟུགས་དཔག་ཚད་བཞག་པ་འདི་འདྲ། ཡང་ཁ་ཅིག་དཔལ་ལྡན་ཆེན་པོ་བྱས་སྐུ་གཟུགས་ཏོག་ཙམ་ལ་མེད། འོ་ད་དེ་འདྲའི་གི་སྐྱོན་ཆེན་པོ་དེ་འདྲ་ཡོང་གི་རེད། ད་དེ་ལ་བྱང་ཚད་རེ་ཞེ་དྲག་དགོས་རེད། དེ་ཚོ་ན་ཁོག་སྟོང་བཟོས་དགོས་རེད། ཁོག་སྟོང་བཟོ་བའི་རྒྱུ་མཚན་གང་ཡིན་ཟེར་ན། ནང་ལོགས་གཟུངས་གཞུག་ཕུལ་དགོས་རེད་བ། ལྷ་དེ་ང་རང་ཚོས་ད་ག་ཟེ། དཔེར་ན་དེང་སང་ནུབ་ཕྱོགས་པ་ལ་སོགས་པ་དེ་ཚོ་ཡིན་ན་མི་དེ་དེ་ཚོ་བཟོ་བའི་སྟོང་པ་ལ་བཞག་གི་རེད་བ། ཁོ་ག་ཡོད་ཡིན་ན་ང་རང་ཚོ་དེ་ཚོ་ཚང་མ་སངས་རྒྱས་ཆོས་ལུགས་དང་འབྲེལ་བ་ཡོད་དུས་དེ་ཚོ་ཚང་མ་ལྷ་དེ་ཚོ་ལ་གཟུངས་ཕུལ་དགོས་དུས་ཚང་མ་སྟོང་པ་བཟོ་དགོས་རེད་བ། འོ་ད་དེ་བཟོ་དུས་དང་པོ་མ་ནས་ཡང་དཔལ་ལྡན་ནས་བརྩིས། གཞན་མིན་ན་རིམ་པ་བཞིན་དུ་ཡ་བ་དེ་དག་པ་དེ་སྐམ་ལ་དེ་ལ་ཚོན་རིང་པོ་བྱས་ནས་ཡ་དེ་དཔལ་ལྡན་ནས་ཡ་བྱས་ནས་ཐིག་ཚད་བཏང་གི་བཏང་གི་བཏང་གི་བྱས་ནས་མཐའ་མ་ཨ་ནི་དབུ་ཐོད་ཡ་བཟོ་རྒྱུ་རེད་ཤག་འོ་ད་འདི་ང་རང་ཚོའི་སྤྱིར་བཏང་དེང་སང་ད་ཡོངས་ཁྱབ་ཀྱི་ལག་རྩལ་བཟོ་སྟངས་གཉིས་དེ་རེད་ཤག་ད་དེ་ནས་ད་ལོ་པེ་བཟོས་དུས་ད་ག་རང་རེད་ཤག་ལོ་པེ་དེ་ལ་ལོ་པེ་ཟེར་ན་འདི་བཟོ་བ་རེད། ལི་མ་ལ་སོགས་པ་དེ་འདྲ་ང་རང་ཚོ་ལུས་ལ་བཏང་ཡས་ཀྱི་དཔེ་དེ་བཟོས་དུས་ཨ་ནི་ཁོག་སྟོང་བཟོས་ནས་འགྲིག་གི་རེད། ཁོག་སྟོང་མ་བཟོས་ནས་འགྲིག་གི་རེད། ཁོ་རང་བ་དེ་སྐུ་འདྲ་དེ་སོ་སོ་ག་རེ་བསྡད་ཡོད་ནས་བཟོས། བཟོས་ཚར་ད་མ་སྐམ་ཙ་ལ་དེ་པར་དེ་ལེན། ཨ་ནི་དེ་ལ་བརྟེན་ནས་ལུས་རྒྱག་དགོས་རེད་བ། དེ་ཚོ་ལ་ཨ་ནི་སོ་སོ་ག་རེ་བསྡད་ཡོད་ནས་སོ་སོ་ནམ་རྒྱུན་ག་རེ་འཆང་ཡོད་ནས་ཁོ་བཟོས་བཞག་འགྲིག་འདུག་ཨ་ནི་དེ་མ་ཚད་ད་དུང་ལོ་པེ་ཆུང་ལ་རིགས་ལ་སྐྲ་རྩི་ཟེར་བྱས་ད་ལྟ་ངས་ཞུས་སོང་བ་དེ་གིན་དེ་ཡན་ལག་འདྲ་པོ་ཅིག་བཟོས་པ་རེད། དེ་ཚོ་ཚང་མ་དེ་ང་རང་ཚོས་ད་ལྟ་ལྷ་ཆེན་པོ་བཟོ་བ་དེ་ཚོ་དང་འདྲ་གི་མ་རེད། དཔེ་ཆ་བཞག་ན་སྐྲ་རྩི་བཟོས་གི་བཟོས་ཡོང་དུས་ཨ་ནི་ཁོ་ཡན་ལག་ལྟ་བུ་རེད། ཁོ་བཟོ་ལྟ་ཞེ་དྲག་མཐུན་གི་མེད་ན་ཡང་ཁོ་དྲོད་བཏང་གི་ཡོད། དྲོད་བཏང་ན་ཁོ་མཉེན་པོ་ཆགས་ཀྱི་རེད་བ། ད་འདུག་ཟེར་ནས་ཁ་འདི་རིམ་པ་བྱས་ནས་བཟོས་ཡོད། ད་ཚོ་ལ་ད་དེ་ནས་བཞི་པ་དེ་ལ་རས་སེ་དེ་འབག་ལ་སོགས་པ་དེ་ཚོ་མ་དཔེ་བཟོས་དུས། ད་དེ་ཚོ་འབག་ལ་སོགས་པ་དེ་ཚོ་མ་དཔེ་བཟོས་ཡོང་དུས་ནི་ཨ་ནི་དེ་ཡོད་མ་རེད། དག་པ་དེ་ལ་རྩྭ་དང་དེ་ཚོ་སྤྲད་དགོས་ཡོད་མ་རེད། དག་པ་དེ་ཡང་ས་མཁྲེགས་པོ་ཞེ་དྲག་བྱེད་ཀྱི་མ་རེད། ས་ཅུང་ཟད་སོབ་པ། ཕྱི་ལོགས་ལ་འདི་བྱས་རེད། ནང་ལོགས་སྔོན་ལ་འབག་བཟོས་ནས་འདྲ་ཡང་ལྷ་སྐུ་ག་རེ་བཟོས་ནས་འདྲ་སྔོན་ལ་དེ་དག་པ་དེ་བཟོས། འཇིམ་པས་བཟོས་ཚར་ན་ཨ་འདིའི་ཕྱི་ལོགས་ལ་ང་རང་ཚོ་རས་རྒྱབ་རྒྱུ་རེད། རས་རིམ་པ་བཞིན་དུ་རས་རིམ་པ་ལྔ་དྲུག་བདུན་རྒྱབ་བྱས་མཐའ་མ་འདི་ལ་ཨ་ཕྱི་ལོགས་ནས་ཁོ་ནང་ལོགས་ཀྱི་དེ་བཅག་རེད། དེ་བྱས་རེད། གཞུག་ལ་ང་རང་ཚོས་ད་ལྟ་རས་རང་གི་དེ་འདྲ་རས་ཟེར་བ་ཁོ་རས་རང་གི་བཟོ་ལྟ་དེ་ཚོ་བསྡད་ཀྱི་རེད། ཁོ་རིམ་པ་བཞིན་དུ་སྦྱར་བ་རེད་བ། གཅིག་གིས་ང་གཅིག་སྤྲིན་དང་དེ་འདྲ་སྐྱོ་མ་དེ་འདྲ་སྦྱར་བྱས་ཨ་ནི་མཁྲེགས་པོ་ཆགས། ཨ་ནི་ཁོ་གཞུག་ལ་སྦྱར་ཚར་བ་དང་ནང་ལོགས་ཀྱི་དེ་བཤིག་རྒྱུ་རེད། དེ་ཚང་མ་བཅག་བཞག་རྒྱུ་རེད། བཅག་བཞག་ན་ཨ་ནི་ཁོ་གཞུག་ལ་རས་རས་རྐྱང་གི་དེ་ཐོན་ཡོང་གི་རེད། ཁོ་ལྷ་ཡིན་ནའི་འདྲ་གཞན་པ་ཡིན་ནའི་འདྲ་ཁོ་ཡང་པོ་བྱས་ཡག་པོ་ཞེ་དྲག་ཡོད། དེ་ཚོ་ཚང་མ་ཡང་བཟོ་སྟངས་ལོགས་ཀ་ཅིག་རེད་ཤག་ད་མདོར་ན་ངས་གོང་གསལ་ཞུས་པའི་དེའི་ནང་ལོགས་ཀྱི་ད་ནང་དོན་གསུམ་སོགས་ཅིག་ཞུས་པ་རེད། གང་ལྟར་ཡང་ཨ་ནི་ང་ཚོའི་འཇིམ་བཟོ་ཟེར་མཁན་དེའི་ལག་རྩལ་དེ་ལ་བོད་པ་རང་གི་མ་གཞི་ང་རང་ཚོའི་སྔོན་གྱི་མི་ཆོས་རྒྱལ་ཚོའི་བཀའ་དྲིན་དེ་ནི་རྦད་དེ་གཡས་གཡོན་གྱི་རྒྱལ་ཁབ་དང་མི་རིགས་དེ་ཚོ་ནས་རྦད་དེ་ལག་རྩལ་དེ་ཚོའི་ལེགས་ཆ་བླངས་པ་ཅིག་རེད་དེ། དེའི་སྒང་ལ་ཨ་ནི་བོད་པ་རང་གི་རྣམ་དཔྱོད་རྩལ་འདོན་བྱས་བོད་པ་རང་གི་ཁྱད་ཆོས་མཚོན། ད་ད་ལྟ་ང་རང་ཚོའི་བོད་པའི་འཇིམ་བཟོ་ཟེར་མཁན་དེ་ཨ་ནི་རྒྱ་ནག་གི་ལུགས་དེ་འདྲ་པོ་ཡོད་མ་རེད། རྒྱ་གར་དེ་འདྲ་པོ་ཡོད་མ་རེད། བལ་པོ་དེ་འདྲ་པོ་རེད། བོད་པ་རང་གི་ང་རང་ཚོའི་སོ་སོའི་ལུགས་ཅིག་གྲུབ་ཡོད་རེད་བ། འོ་ད་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ལག་རྩལ་ཅིག་ཆགས་བྱས། སོ་སོའི་མི་རིགས་ཀྱི་ལག་རྩལ་དེ་ཨ་ནི་རྒྱུན་འཛིན་བྱེད་ཡ་དང་འཕེལ་རྒྱས་གཏོང་ཡ་ལ་ཨ་ནི་ང་རང་ཚོ་བོད་པ་མི་རེ་ངོ་རེ་ཨ་ནི་ལས་འགན་ཅིག་རེད་འདུག་བ། འོ་ད་དེ་ཚོ་ལ་ང་རང་ཚོ་ཚང་མས་ཤུགས་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད། གོང་ལ་རྒན་བསོད་ནམས་སྟོབས་རྒྱལ་ལགས་ནས་བོད་ཀྱི་འཇིམ་བཟོའི་ལོ་རྒྱུས་དང་ད་ཡོད་དགོན་སྡེ་ཁག་ནང་ཡོད་པའི་དུས་རབས་རིམ་བྱུང་གི་མཚོན་བྱེད་རང་བཞིན་གྱི་བརྩམས་ཆར་འགྲེལ་བཤད་དང་། དེ་ནས་བོད་ཀྱི་འཇིམ་བཟོའི་ལག་ལེན་གྱི་ཤེས་བྱ་སོགས་ཀྱི་སྐོར་ནས་འཆད་ཁྲིད་གནང་གྲུབ། གསན་མཁན་རྣམ་པ་ཚོ། ཐེངས་འདིའི་བོད་ལྗོངས་བཤད་གྲྭ་ཞེས་པའི་རྒྱུན་མཐུད་འཆད་ཁྲིད་ལེ་ཚན་ཕུལ་ཚར། ལྷན་རྒྱས་སྐུ་བཞུགས་གནང་དགོས།